བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་ག་ཌེན་སི་ལ་བརྙན་ཐུང་གཟིགས་པ་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ང་རང་ཚོ་ཇུ་ལའི་གི་ཟླ་བ་འདི་ཆགས་ཀྱི་འདུག་ལ་ཞུ་ཡ་ར། ཨ་ནི་ཇུ་ལའི་གི་ཟླ་བ་འདི་གི་ཆེད་དུ་ཨ་ནི་ལོ་རྟགས་འདི་བྱི་བ་དང་གླང་དང་སྟག་དང་ཡོས་ཆགས་ཀྱི་འདུག་ར། ཨ་ནི་ལོ་རྟགས་བཞི་བཞི་བཞག་གི་ཡིན། Part 1, Part 2 and Part 3 འོང་དེ་འདྲའི་བཟོས་ཡིན། Part1འདི་ལ་བྱི་བ་དང་གླང་དང་སྟག་དང་ཡོས། ཁྱེད་རང་གི་ལོ་རྟགས་བྱི་བ་གླང་སྟག་ཡོས་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཟླ་བ་འདི་ཇུ་ལའི་ཕྱི་ཟླ་7པ་ག་འདྲའི་འདྲ་ཞིག་ཐིག་འདུག་ལབ་འདི་ར། འོ་འདིའི་སྐོར་ལ་རི་ཌིང་ཆགས་ཀྱི་འདུག་ལ་ཞུ་ཡ་ཡིན་ར། ཨ་ནི་དཔེ་ཌི་ཊེལ་རི་ཌིང་ཆགས་ཀྱི་རེད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ། ཁ་རི་ཡར། ཧེལ་ཐ། ཨ་ནི་སློབ་ཕྲུག་ཨ་ནི་ཁྱེད་རང་ལས་ཀ་བྱེད་མཁན། བི་ཛི་ནེ་སི་བྱེད་མཁན། ཨ་ནི་ཆོས་ལ་སོགས་ཚང་མ་ཡི་ཆེད་དུ་ར་ཀ་ཌི་ཊེལ་སྒང་ལ་སྟོན་ཡ་ར། དེ་ཡིན་དུས་དེ་ཅིག་བརྙན་ཐུང་རིང་པོ་འདྲ་ཅིག་ཆགས་འགྲོ་གི་འདུག་འོ་དེ་ཡིན་དུས་ལོ་རྟགས་བཞི་བཞི་བཞི་མཉམ་དུ་བཞག་ཡོད་ལ་ཞུ་ཡ་ཡིན། ཨ་ནི་སོ་སོ་སོ་གི་ཊའིམ་སི་ཊེམ་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད་ལ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་གི་སོ་སོ་སོ་གི་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡ་ལ་ཞུ་བ་དེ་འདྲའི་དང་། ཨ་ནི་དེ་འདྲའི་གི་བརྙན་ཐུང་འདྲ་མང་པོ་ཞིག་ངས་ཁ་སང་སྔོན་ལ་བཟོས་ཡོད། ཁྱེད་རང་ཚོས་གསན་གཟིགས་གནང་མེད་པ་ཡིན་ན་ཨ་ནི་ལིང་དེ་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན་ལ་ཞུ་ཡ་ར། སོ་སོ་སོ་ཆེག་ཨའུཊ་བྱེད་བྱེད། ཨ་ནི་ཁྱེད་རང་ཚོ་གི་པར་སོ་ནལ་རི་ཌིང་བུ་ཀིང་བྱེད་མཁན་དེ་ཚོ་གི་ཆེད་དུ་ང་ཏ་རིག་10། ཇུ་ལའི་གི་ཏ་རིག་10བར་དུ་ཨེ་ཝེ་ལེ་བལ་ཡོད། ཁྱེད་རང་ཚོ་འདི་དཀྱིལ་ལ་བུག་བྱེད་མཁན་ཡོད་ན་ཁྱེད་རང་ཚོ་འདི་དཀྱིལ་ལ་བུག་བྱེད་རོགས་བྱེད། དེ་མ་ཡིན་པ་དེ་གི་རྗེས་ནས་ནི་ང་རི་ཌིང་བྱེད་ཐུབ་མ་རེད། གནས་སྐབས་ཅིག་ར། འོ་འདི་འདྲའི་ཞུ་སྙིང་འདོད་སོང་། ཨོ་ཁེ། ཨ་ནི་ད་ལོ་རྟགས་དེ་གོ་རིམ་བཞིན་དང་པོ་བྱི་བ་ལོ་རྟགས་ནས་འགོ་བཙུགས་ཡ་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ། ཨ་ནི་ད་ཁྱེད་རང་ཚོ་གི་ཆེད་དུ་ར། ཇུ་ལའི་གི་ཟླ་བ་འདི་ཕྱི་ཟླ་7པ་ག་འདྲ་འདྲ་ཞིག་འགྲོ་འདུག་ཟེར་ར། ཨ་ནི་དང་པོ་ལབ་རི་ལེ་ཤན་ཤིབ་ནས་འགོ་བཙུགས་ཡ་ཡིན། ཨ་ནི་ཁཱཌ་འདི་ནས་མར་འགོ་བཙུགས་ཀྱི་ཡིན་ལ་ཞུ་ཡ་ར། ལབ་ཨོ་རེ་ཀལ་སི། ལབ་ཨོ་རེ་ཀལ་སི་ནས་ཁྱེད་རང་ཚོའི་ཆེད་དུ་ག་རེ་འདྲ་ཞིག་སླེབས་ཀྱི་འདུག Divine timing. ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་divine timing. Trust in the divine timing. Love arrives when it's meant to be. ཨོ་ཁེ། ཁྱེད་རང་ཚོ་ནང་ལ་སིང་གལ་མང་པོ་ཅིག་ཡིན་པ་བྱས། ཡང་ན་ཁྱེད་རང་ཚོ་ཡང་ད་ལྟ་དེ་ཞིག་གནས་སྐབས་སེ་པ་རེ་ཊེཌ་དེ་འདྲ་འདྲ་བོ་དང་འོ་དེ་འདྲ་གི་ཨེ་ནར་ཇི་ཡིན་སྲིད་ཀྱི་རེད། ཨོ་ཁེ། དེ་གའི་གི་ཆེད་དུ་ཌི་ཝའིན་ཊའི་མིང་། ད་ཅིག་དུས་ཚོད་ག་དུས་བྱུང་གི་ཡོད་ན་ག་དུས་བྱུང་གི་ཡོད་ན་ལ་དངངས་སྐྲག་འདྲ་བོ་ཅིག་ཡོད། འོ་འདིའི་ཆེད་དུ་མ་རེད། ག་ཅི་ལབ་ན་ཁྱེད་རང་ཚོ་གི་ཆེད་དུ་ད་དུས་ཚོད་འདི་འགྲིག་བཞག་རེད་ལབ་ཤག་འོ་འདི་ལིག་འདུག་ཁེ། དུས་ཚོད་འདི་དཀོན་མཆོག་གིས་དང་པོ་ངོས་ནས་ཁྱེད་རང་ཚོ་ལས་དང་སྨོན་ལམ་གྱི་ངོས་ནས་བྱས་ནས་འགྲིག་བཞག་ཡོད་རེད་ཟེར། Boundaries. Love may challenge your boundaries, protect them. Okay. ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་ཆེད་དུ་ར། སོ་སོ་སོ་ཡང་དེའི་བའུན་ཌ་རིས་དེ་ཚོ་སྒང་ལ་དེ་ཞིག་ལབ་ཀྱི་ཨེ་ནར་ཇི་དེ་སི་ཊོང་དུ་ཆགས་འགྲོ་དུས་སོ་སོ་གི་བའུན་ཌ་རིས་དེ་ཚོ་མཐོ་རུ་འགྲོ་ཡ་དང་ཅིག་འོ་དེ་འདྲའི་འདྲ་བོ་ཆགས་ཡ་ཅན་སེ་སི་འདུག་དེ་ཡིན་དུས་སོ་སོ་སོ་ད་ཡང་སོ་སོ་སེམས་ཤུགས་ཤུགས་ཆེན་པོ་བསྐྱེད་ནས་བའུན་ཌ་རིས་སེཊ་བྱེད་དགོས་འདུག་ལབ་ཤག་འོ་དེ་འདྲའི་འདྲ་བོ་ཞིག་ར། ད་དཔེ་ཅིག་ག་འདྲ་ཞུ་དགོས་རེད། ད་དཔེ་བརྩེ་དུང་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་ཅིག for example ད་ཁྱེད་རང་ཚོ་ང་དང་ངའི་ལབ་མེ་སེ་ཇི་ཆགས་ཀྱི་འདུག་ར། ད་ཡིན་ནའི་ད་སོ་སོ་གི་ད་ཕྲུ་གུ་ཅིག་དང་ད་འདི་ད་སོ་སོ་གི་ཡག་ཤོས་འདྲ་བོ་ཞིག་ག་རེ་དཔེ་འདི་ཡག་ཤོས་འདྲ་བོ་ཞིག་ལེན་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་for example ཁྱེད་རང་གི་ཕྲུ་གུ་གི་ཆེད་དུ་ནི་མངར་མོ་མང་པོ་འདྲ་བོ་ཞིག་ཟ་བ་ཡིན་ན་ཨ་ནི་ཕྲུ་གུ་འདི་གིས་ད་ང་རང་ཚོ་གྲོད་ཁོག་ལ་ཅིག་གནོད་ཡ་འདྲ་བོ་དང་འོ་དེ་འདྲ་ཞིག་ཡོད་ར། ད་འདི་ཡིན་དུས་ནི་ཡང་ཕྲུ་གུ་འདི་གིས་དཔེ་ཅིག་ཨ་མ་ལགས་ཀུ་ཅི་ཀུ་ཅི་སྤྲེལ་ད་སྤྲེལ་ད་དཔེ་ད་ཤ་ཚ་བོ་འདྲ་བོ་དང་པ་དཔེ་ཤ་ཚ་བོ་འདྲ་བོ་ཅིག་ཟོས་ཅིག་བྱས་ན། བརྩེ་བ་དང་དེ་གི་རང་བཞིན་གྱི་བྱས་ནས་ད་འདྲེ་རེ་ཟ་ཞིག་ལས་འདྲ་བོ་དང་འོ་དེ་འདྲ་ཡ། ཅིག་ག་འདྲ་ཞུ་ད། འོ་དེ་ནི་ད་འདིའི་སྐབས་སུ་ཁྱེད་རང་གི་བའུན་ཌ་རིས་དེ་ཀྲོ་སི་ཆགས་ས་ད་སྔོན་བྱས་ན་ད་ཁྱེད་རང་གི་ཉི་མ་གཅིག་ལ་མངར་མོ་ཡིན་ན་ད་གམ་མ་ཤི་ཀོན་ཟུམ་བྱེད་ཆོག་གི་མེད་འདྲ་བོ་དང་ཅིག་རུལ་ཞིག་ཡོད་ར། ད་སོ་སོ་གི་ཕ་མ་ཡིན་པ་ན་ཕ་མ་དེ་ན་ཚ་འདྲ་བོ་དང་ཌའི་བི་ཊིས་དེ་འདྲ་ཡོད་མཁན་ཡིན་པ་ན་ཡང་སོ་སོ་གི་ཡོད་ར། ད་མངར་མོ་ཁྱོན་ནས་ཁ་ནང་འགྲོ་ཡོད་མ་རེད་འགྲོ། ཨ་ནི་ཡང་དཔེ་ད་སྤྲེལ་ད་འགྲོ་ཡའི་སང་ཉིན་འགྲོ་སོ་དེ་རིང་འགྲོ་ཅིག་ཤ་ཚ་བོ་བྱས་ནས་ལབ་དུས། ཤོར་འགྲོ་ཡ་ཞིག་མེད། འོ་དེ་འདྲའི་འདྲ་བོ་ཞིག་ད་འོ་དེ་འདྲའི་བྱུང་སྲིད་ཀྱི་རེད་ལབ་ནི་ར་ཟླ་བ་འདི་ནང་ལ། ཨོ་ཁེ། ད་འདི་ཁྱེད་རང་ཚོ་སོ་སོ་སོ་ལའིཕ་ནང་ལ་སོ་སོ་སོ་ཡི་ལབ་རི་ལེ་ཤན་ཤིབ་ཡིན་ནའི་རེད། སོ་སོ་གི་པེ་རེན་ཊི་མཉམ་དུ་ཡིན་ནའི་རེད། སོ་སོ་གི་ཕྲུ་གུ་མཉམ་དུ་ཡིན་ནའི་རེད། སོ་སོ་གི་ད་རི་ལེ་ཤན་ཤིབ་སོ་སོ་གི་འབྲེལ་བ་དེ་གའི་ནང་ལ་ཡོད་ར། ཨ་ནི་ཕྲེན་ཌི་ཤིབ་ནང་ལ་ཡིན་པ་ཡིན་ནའི་རེད་ར། ཨ་ནི་སོ་སོ་གི་ཅིག་བའུན་ཌ་རིས་དེ་ཚོ་དེ་ཡི་ཅིག་ད་བསམ་བློ་བཏང་དགོས་འདུག་ལས་ཆོག་ཞེ་པོ་སི་རི་ཡས་འདྲ་གི་མ་རེད་ཡང་ད་ག་བསམ་བློ་བཏང་གིན་བཏང་གིན་བྱས་ན་ཡང་ར་རྗེས་མ་ཡང་སོ་སོ་ཕ་ཆོས་དེ་ལ་གནོད་འགྲོ་ཡ་འདྲ་བོ་དང་རྗེས་མ་སོ་སོ་ལ་གནོད་ཡ་འདྲ་བོ་དང་དེ་འདྲས་ཡོང་གི་ད་འོ་དེ་ཡི་བྱས་ནས་སླེབས་ཡོད་ས་རེད། ངའི་སེམས་པ་ལ་མེ་སེ་ཇི་དེ། ཨོ་ཁེ། ཨ་ནི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་དེ་ཞིག་དེ་སླེབས་ཀྱི་འདུག་ད་ཨེ་ནར་ཇེ་ཊིག་ཕུལ་ཨེ་ནར་ཇེ་ཊིག་མཐོང་གི་འདུག་ར། རི་ལེ་ཤན་ཤིབ་ནང་ལ་སླེབས་ཡོང་དུས་དེ་ཞིག་ཡང་སོ་སོ་སོ་ག་འདྲས་ཞུ་དགོས་རེད། ད་ལབ་རི་ལེ་ཤན་ཤིབ་འདྲ་བོ་ཡིན་པ་ཡིན་ན། ལབ་རི་ལེ་ཤན་ཤིབ་ནང་ལ་སླེབས་ཡོང་དུས། ཨ་ནི་ཏིས་ཏིས་ཨེ་འདྲ་འདྲ་བྱུང་བསྡད་ཀྱི་མེད། ཨ་ད་ཁྱོད་ཕ་ཆོས་དེ་ལ་སྐད་ཤེས་དང་ཁ་ཤས་ཤེས་ཡོད་ཁ་ཤས་ནི་ཨེ་འདྲ་བྱེད་ཡོད་འགྲོ་ཏིས་ཇེ་ལ་སི་ལབ་རེད། ག་འདྲས་ལབ་རེད། ཚིག་དེ་དྲན་མ་སོང་ཨེག་ཛེག་ལི། ཏིས་ཕྲག་དོག་འགྲོ་ལི་ཡ་འགྲོ་དེ་འདྲ་ཡིན་སྲིད་རོ། ཁན་རི་ལེ་ཤན་ཤིབ་ནང་ལ་ཨ་ནི་འོང་དེ་ཡིན་དུས། འདི་གཅིག་ཆགས་སོང་། ཨ་ནི་གཞན་པ་ཡང་ཁྱེད་རང་ཚོ་ཡང་སོ་སོ་སེམས་ནང་ལ་དྲན་པ་ནང་བཞིན་གྱི་ཁ་ཐུག་ཅིག་ཁ་ནས་མ་ཤུགས་ཆེན་པོ་ཤོར་འགྲོ་ཡ་དེ་འདྲ་ཡིན་སྲིད་རེད། འདི་ཚང་མ་སྐད་ཆ་གི་ངང་ལ་ར། དེ་འདུས་ཟླ་བ་འདི་ནང་ལ་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་སླེབས་ཡོང་དུས་དཔེ་སྐད་ཆ་གཟབ་གཟབ་ཅིག་ཤེས་དགོས་ཡ། ད་འདི་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་རེད་ད་ར། ད་ཀར་གྱི་ངོས་ནས་དེ་འདྲའི་གའི་ཌེན་སི་སླེབས་ཡོང་དུས་ནི་སོ་སོ་ལེན་རྐྱང་བྱེད་དགོས་རེད་ལབ་ཞུ་ཡ་ར། ཨ་ནི་དེ་ཡིན་དུས། སྐད་ཆ་ནམ་རྒྱུན་ནས་ཅིག་ཚོར་བ་འདྲ་ཅིག་སླེབས་པ་ཡིན་པ་ནས་ག་འདྲ་ཤེས་དགོས་འདུག་ད་སོ་སོ་ཕ་མ་མཉམ་དུ་སྐད་ཆ་ག་འདྲ་ཤེས་དགོས་འདུག་སོ་སོ་ཕྲུ་གུ་མཉམ་དུ་སྐད་ཆ་ག་འདྲ་ཤེས་དགོས་འདུག་སོ་སོ་ལའིཕ་པར་ཊི་ནར་མཉམ་དུ་སྐད་ཆ་ག་འདྲ་ཤེས་དགོས་འདུག་དེ་གའི་སྒང་ལ་དེའི་ཅིག་སྐད་ཆ་བཤད་སྟངས་སྒང་ལ་དེའི་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་ཁྱེད་རང་ཚོའི་ཆེད་དུ་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཟླ་བ་འདི་ནང་ལ། ཨོ་ཁེ། ཨ་ནི་ཅིག་ག་ལབ་རེད། ཕར་ཚུར་ཏིས་ཌའུ་ཊི་སི་འདྲ་བོ་རི་ལེ་ཤན་ཤིབ་ནང་ལ་ཏིས་དོགས་པ་འདྲ་བོ་དང་ཌའུ་ཊི་སི་དེ་འདྲ་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་ཏིས་ཅིག་སྐད་ཆ་དེ་ཚོ་གང་ཐུབ་ཐུབ་གཙང་མ་བཟོ་དགོས་ཡ་འོང་འདི་གལ་ཆེན་པོ་མཐོང་གི་འདུག་ད་སོ་སོ་ཡིན་པ་ཡིན་ནའི་རེད། ད་སོ་སོ་དམིགས་བསལ་གྱི་སོ་སོ་པར་ཊི་ནར་གྱིས་སོ་སོ་ལ་ཏིས་ཌའུ་ཊི་སི་དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་ཡང་སྐད་ཆ་གཙང་མ་ག་འདྲ་བཟོ་དགོས་འདུག་ཌའུ་ཊི་ག་ཅིག་བྱེད་དགོས་འདུག་ཀི་ལི་ཡར་ག་འདྲ་བྱེད་དགོས་འདུག་འོང་དེ་འདྲ་ཡོད་ར། ཏིས་སྐད་ཆ་གཙང་མ་བཟོ་གི་བཟོ་གི་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་སོ་སོ་སེམས་པ་ནང་ལ་ཚོར་བ་འདྲ་བོ་ག་རེ་སླེབས་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་ཅིག་ག་ལབ་རེད། ཅིག་ཤེས་དགོས་ཡ་འོང་དེ་དཔེ་ཤེས་སྟངས་མཁས་པོའི་ངོས་ནས་ཤེས་དགོས་ཡ་འོང་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་གཞན་པ་ཤེས་མཁས་པོ་མ་བྱས་ན་ཨ་ནི་ཡང་དེ་ཞིག་ཟེར་འདྲ་བོ་དང་ཆུང་ཆུང་ཆུང་འདྲ་རྙོག་དྲ་འདྲ་བོ་དང་འོང་དེ་འདྲ་བྱུང་སྲིད་ཀྱི་འདུག་ལབ་འདི་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་གའིཌ་རང་ཆགས་ཀྱི་འདུག་ཁན་རི་ལེ་ཤན་ཤིབ་ནང་ལ། ཁྱེད་རང་ཚོ་ཡུན་རིང་པོ་ནས་ད་ཅིག་རི་ལེ་ཤན་ཤིབ་ནང་ལ་ཅིག་འགྲུབ་ཀྱི་མི་འདུག་བསམ་དེ་ངན་དེ་འདྲ་ཅིག་ཡོད་ས་རེད། ཨོ་ཁེ། རི་ལེ་ཤན་ཤིབ་ནང་ལ་ང་ཚོ་ལ་དེ་འདྲ་ཅིག་འདོད་པ་ཡོད་དེ་འགྲུབ་ཀྱི་མི་འདུག་བསམ་དེ་དེ་གི་སྒང་ལ་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གུཌ་ནིའུ་སི་འདྲ་བོ་ཅིག་ཡག་པོ་འདྲ་བོ་ཅིག་བྱུང་ཐུབ་ཡས་ཀྱི་ཡང་རྟགས་མཚན་སྟོན་གྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཁ་ཤས་ཅིག་གི་ཆེད་དུ་ཡང་པ་སི་ཊི་གི་མེ་སེ་ཇི་འདྲ་ག་རེ་སླེབས་འདུག Overwhelm, the stress from this is draining me. ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཡང་དཔེ་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་ཚོ་གི་ཆེད་དུ་ཕིལ་ར་དཔེ་ག་ལབ་རེད། ཨོ་ཝར་ཝེལམ་ཌི་ཕིལ་བྱེད་མཁན་དེ་འདྲ་ཡང་ཡོད་ས་རེད། ཁྱེད་རང་ཚོ་གི་ཆེད་དུ་འོང་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ད་འདི་ཁ་ཤས་ཅིག་གི་ཆེད་དུ་མེ་སེ་ཇི་ཡིན་གྱི་རེད། སོ་སོ་རེ་སོ་ནེཊ་བྱས་ན་སོ་སོ་ལེན་རྐྱང་བྱེད་ཡ་རེད། ཨོ་ཁེ། ཨ་ནི་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཟླ་བ་འདི་ནང་ལ་འོང་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་འདི་བྱས་ན་ད་ཁ་རི་ཡར་ཕྱོགས་ལ་འགྲོ་ར། ཁ་རི་ཡར། བྱ་བ་ལོ་རྟགས་ཀྱི་ཆེད་དུ་ཁ་རི་ཡར། ཨོ་ཁེ། ཁམ་ཁམ་ཁམ་ཁམ། ཁ་རི་ཡར་སྒང་ལ་སླེབས་ཡོང་དུས་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་ཆེད་དུ་དཔེ་སེ་ལེ་བྷི་རེ་ཤན་མཐོང་གི་འདུག་གས། སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད། ཁ་རི་ཡར་སྒང་ལ་ཡོད་ཡག་པོ་འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག་ཁ་རི་ཡར་སྒང་ལ་དཀའ་ངལ་འཕྲད་མཁན་དེ་གའི་ཆེད་དུ་ལམ་སྟོན་ཡག་པོ་སླེབས་ཀྱི་ཡོད་མཐོང་གི་འདུག་ད་དེ་གཅིག་བྱས་ན་སློབ་ཕྲུག་དེ་གའི་དང་ཨ་ནི་ད་ལྟ་ལས་ཀ་གསར་པ་གསར་པ་ཇོ་ཡིན་བྱེད་མཁན་དེ་གའི་གི་ཆེད་དུ་ཡིན་གྱི་རེད། ཁྱེད་རང་ཚོ་བི་ཛི་ནེ་སི་གསར་པ་ཞིག་ར་ནིང་བྱེད་ཡ་ལས་ཀ་གསར་པ་ཞིག་ཇོ་ཡིན་བྱེད་ཡ་དེ་གའི་གི་ཆེད་དུ་ཡིན་གྱི་རེད། ལམ་སྟོན་བྱེད་མཁན་ཡག་པོ་ཅིག་ཁྱེད་རང་ཚོ་ལ་ཟླ་བ་འདི་ནང་ལ་འབྱུང་གི་ཡོད། འོ་འདི་གི་མཐོང་གི་འདུག་ཁ་རི་ཡར་ལས་ཀ་ཡི་ཕྱོགས་ལ་སླེབས་ཡོང་དུས་ར། ཨ་ནི་ཁྱེད་རང་ཚོ་ལས་ཀ་ཡི་ཕྱོགས་ལ་དཔེ་ཟླ་བ་འདི་ནང་ལ་སེ་ལེ་བྷི་རེ་ཊི་ཡག་པོ་ཅིག་བྱེད་ཀྱི་ཡོད། སོ་སོ་ལས་ཀ་འདི་ནས་གུང་སེང་ལེན་སེ་ལེ་བྷི་རེ་ཊི་བྱེད་དེ་འདྲ་ཡིན་ཟེར་སོ་སོ་སྙིང་ཉེ་བོ་དེ་གའི་མཉམ་དུས་ཚོད་ཡག་པོ་ཅིག་འཁྱེར་གྱི་ཡོད། འོ་འདི་གི་མཐོང་གི་འདུག་ར། དེ་ཅིག་བྱས་སོང་ཨ་ནི་ཁྱེད་རང་ཚོ་ལ། ཟླ་བ་འདི་ནང་ལ་ལས་ཀ་ཡི་ཐོག་ལ་སླེབས་ཡོང་དུས་དཔེ་པ་ཝར་ཕུལ་ཨེ་ནར་ཇི་མཐོང་གི་འདུག་ད་འགྲིག་ཤག་གས་སེམས་ཁྲལ་སྐྱེ་དགོས་མི་འདུག་ཁོ་ནི་ཡག་པོ་མཐོང་གི་འདུག་ཨ་ནི་སོ་སོ་ཅིག་བསམ་བློ་ཡིན་པ་ཡིན་ནའི་དཔེ་ཀི་ལི་ཡར་མཐོང་གི་འདུག་ཨ་ནི་སོ་སོ་སྐད་ཆ་ཡིན་པ་ཡིན་ནའི་དཔེ་ཅིག་ཡག་པོ་བཤད་ཐུབ་ཀྱི་ཡོད། སོ་སོ་བཤད་དགོས་ས་ནང་བཞིན་གྱི་བཤད་ཐུབ་ཀྱི་འདུག་ཕོར་ཨེག་ཛམ་པལ་བི་ཛི་ནེ་སི་འདྲ་བོ་ར་ནིང་བྱེད་ཀྱི་ཡོད་ན་ཡང་སོ་སོ་སེལ་སི་འདྲ་བོ་བྱེད་ཀྱི་ཡོད་ན་ཡང་སེལ་སི་སྒང་ལ་བཤད་དགོས་ཡ་འདྲ་བོ་དང་འོ་དེ་འདྲ་ཡག་པོ་བཤད་ཐུབ་ཀྱི། ཡང་ཇོབ་ཨིན་ཊར་བིའུ་འདྲ་བོ་སྤྲད་ན་ཡང་ཨིན་ཊར་བིའུ་ལ་དེ་འདྲ་སྤྲད་དགོས་ཡ་ཅིག་ཁྱེད་རང་གི་སི་པིཆ་འདྲ་བོ་སྤྲད་དགོས་ཡ་ག་རེ་ཡིན་པ་ཡིན་ནའི་འོ་དེ་དཔེ་ཡག་པོ་ཅིག་བཤད་དགོས་ཡ་གི་རིགས་སྒང་ལ་ཁྱེད་རང་དཔེ་ཡག་པོ་བཤད་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་འདི་གི་ཆེད་ནས་ཁྱེད་རང་ལ་གོ་གནས་ཡག་པོ་ཐོབ་ཀྱི་ཡོད་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་ཟླ་བ་འདི་ནང་ལ་ར། ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་ད་ཁ་ཤས་ཅིག་གི་ཆེད་དུ་ཁ་རི་ཡར་ཕྱོགས་ལ་ཀོན་ཕིའུ་ཤན་དེ་འདྲ་མཐོང་གི་འདུག་ར། དེ་གས་ཀྱི་ཆེད་དུ་ཟླ་བ་འདི་ནང་ལ་ཁྱེད་རང་ལ་ཀི་ལི་ཡ་རི་ཊི་དེ་འདྲ་བྱུང་གི་ཡོད་པ་དེ་ཡང་མཐོང་གི་འདུག་ཨོ་ཁེ། ད་དེ་ཀི་ལི་ཡ་རི་ཊི་བྱུང་ཡས་དོན་དག་ལ་ཡིན་སྲིད་ཀྱི་རེད། ཟླ་བ་འདི་ནང་ལ་ཨོ་ད་ང་འདི་བྱེད་ཀྱི་འདི་མ་རེད་ཤག་འདི་རེད་ཤག་ང་འདི་རང་ཡིན་ད་འོ་དེ་འདྲ་ཅིག་ཡོད་ར། ད་ཐག་ཡག་པོ་ཆོད་ཐུབ་ཡས་ཅིག་ཟླ་བ་འདི་ནང་ལ་འོ་འདི་མཐོང་གི་འདུག་ད་འདི་ཐག་ཆོད་ཡ་ལ་ཁྱེད་རང་ཚོ་གི་ཕྱི་ལོགས་ནས་རོགས་པ་བྱེད་མཁན། ལམ་སྟོན་བྱེད་མཁན་ལབ་ནའི་འགྲིག་འདུག་རོགས་པ་བྱེད་མཁན་ལབ་ནའི་འགྲིག་འདུག་གང་ལྟར་ད་འདིའི་ལམ་ཁ་སྒང་ལ་ཁ་རི་ཡར་འདི་ཁྱེད་རང་གི་ཀོན་ཕིའུ་ཤན་ཡོད་ས་འདི་སྒང་ལ་ཁྱེད་རང་ལ་ལམ་སྟོན་ཡག་པོ་བྱེད་ཐུབ་མཁན་ཅིག་འདུག་ར། འོ་འདི་ཚ་ནས་ཁྱེད་རང་གི་སྐད་ཆ་བཤད་ཌིས་ཀ་སི་བྱེད་ཀོན་སལ་བྱེད་ར། ཨ་ནི་འོ་འདི་གི་ལམ་སྟོན་ཡག་པོ་སྤྲད་ཐུབ་ཀྱི་ཡོད། འདི་གི་རྗེས་ནས་ཁྱེད་རང་ཚོ་ཅིག་ག་ལབ་རེད། ཁ་རི་ཡར་ཕྱོགས་ལ། ལམ་ཁ་ཡག་པོ་བདུན་ཐུག་གི་ཡོད། ད་འདི་ནང་ལ་འོ་འདི་རེད་མཐོང་གི་འདུག་ད་འདི་ཁྱེད་རང་ཚོ་ཀོན་ཕིའུ་ཤན་ཡོད་མཁན་དེ་གའི་ཆེད་དུ་དེ་གའི་གི་ཆེད་དུ་རེད་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་དཔེ་ཅིག་ག་རེ་ཡིན་པ་ནས་ཅིག་བསམ་བློ་ཡག་པོ་བཏང་བསྡད་ཆོག་ད་འདི་ག་རེ་རེད་འདུག་ད་ག་འདི་དེ་ཡག་པོ་ཆགས་ས་རེད། ག་འདི་བྱས་ན་ཡག་པོ་བྱུང་ས་མ་རེད་ལབ་འདྲ་བོ་ད་ཅིག་ཐོག་ཊསི་འདྲ་མང་པོ་འདྲ་ཅིག་སོ་སོ་ཅིག་བསམ་བློ་འདྲ་མང་པོ་བཏང་གི་ཡོད། ད་འདི་ནང་ལ་འདི་གི་བྱས་ནས་དཔེ་ཀི་ལེ་རི་ཊི་ཡོང་གི་ཡོད་མཐོང་གི་འདུག་ད་འདི་ནང་ལ་ཁྱེད་རང་ཚོ་དེ་ཅིག་བཟོད་སྒོམ་ཤུགས་ཆེན་པོ་སེམས་ལ་བཞག་དགོས་ཡ་འདི་ཡང་མཐོང་གི་འདུག་ལབ་ཞུ་ཡ་ར། ཀ་རི་ཡར་གྱི་ལས་ཀ་ཡི་ཕྱོགས་ལ་སླེབས་ཡོང་དུས་ཅིག་འགྲིག་གི་མི་འདུག་ལབ་ནས་ཅིག་འདྲ་བྱུང་གི་ཡོད་ན། འདིའི་སེམས་ལ་བཟོད་སྒོམ་ཡང་བཞག་ལྷོད་ལྷོད་འདྲ་བོ་ཅིག་བྱེད་འོང་དེ་འདྲ་བྱེད་ཀྱི་ཡོད་ན་ནི་ཁྱེད་རང་ཚོ་ལ་དཔེ་ཅིག་ག་རེ་བྱེད་དགོས་འདུག་ཧ་གོ་ཡ་འདྲ་བོ་དང་ཀི་ལེ་རི་ཊི་སླེབས་ཀྱི་འོང་དེ་འདྲ་མཐོང་གི་འདུག་ད་ཀ་རི་ཡར་སྒང་ལ་སླེབས་ཡོང་དུས་ངས་ཀྱི་སི་པེ་སི་ཕིག་དང་སློབ་ཕྲུག་དང་བི་ཛི་ནེས་དང་ཇོབ་བྱེད་མཁན་དང་ལས་ཀ་བྱེད་མཁན་དང་ཚང་མ་ཡི་ཆེད་དུ་སྟོན་བཞག་གི་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ལྟ་རི་ཛལ་ཊི་འདྲ་བོ་ཅིག་ལ་སྒུག་བསྡད་མཁན་ཀ་རི་ཡར་ཕྱོགས་ལ་དེ་འདྲ་ཅིག་ཡོད་ས་རེད། རི་ཛལ་ཊི་ད་འདྲ་བོ་ཅིག་ག་རེ་སྒུག་བསྡད་མཁན་དེ་གས་ཀྱི་ཆེད་དུ་དཔེ་པོ་སི་ཊིབ་རི་ཛལ་ཊི་ལས་ཅན་སེ་སི་མཐོང་གི་འདུག་ཟླ་བ་འདི་ནང་ལ། ཨོ་ཁེ། ཨ་ནི་ད་སློབ་ཕྲུག་དེ་གས་ཀྱི་ཆེད་དུ་ཟླ་བ་འདི་ག་འདྲ་འདྲ་བོ་ཅིག་མཐོང་གི་འདུག་ཟེར་ན། ད་མུན་གྱི་ཨེ་ནར་ཇི་སློབ་ཕྲུག་དེ་གས་ལ་ར་ཁྱེད་རང་ཚོ་སློབ་སྦྱོང་ཌིབ་ཌིབ་སྦྱང་དགོས་ཡ་འོང་འདི་མཐོང་གི་འདུག་ར། སློབ་སྦྱོང་ག་རེ་དང་ག་རེ་སྦྱང་གི་ཡོད་ན་ཁྱེད་རང་ཚོ་ད་སར་ཕེས་ལེ་ཝེལ་ལ་ད་དེ་སྦྱངས་བྱས་པ་སི་ཆོད་ཙམ་ཅིག་བྱས་འོང་དེ་རེད་མ་ཡིན་པ་བྱས། ཁྱེད་རང་གི་ག་རེ་སྒང་ལ་ཨིན་ཊ་རེ་སི་ཊི་སླེབས་ཀྱི་ཡོད་ནའི་འོང་དེ་སྒང་ལ་ཌིབ་མར་འཛུལ་ཡས་འདུག་ཡོད་འདུག་ཅེས་ཌིབ་འཛུལ་ཡས་འདུག་ལབ་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ཌིབ་ལེ་ཝེལ་དང་། ད་འདི་ཨེ་འདྲ་རེད་ཤག་ལབ་ནས་རྡོག་རྡོག་འདྲ་བོ་ཞིག་འགོ་ཚུགས་ཡ་འདི་མ་ཡིན་པ་བྱས་ནང་ལོགས་ནས་ནང་ལོགས་ཕར་འཛུལ་ནས་ར་ནས་སྦྱང་དགོས་ཡ་འོང་འདི་མཐོང་གི་འདུག་ཁྱེད་རང་ཚོ་ད་ག་རང་ཟླ་བ་འདི་ནང་ལ་འོང་དེ་འདྲ་ཌིབ་ཁྱེད་རང་ཚོ་སྦྱང་ཐུབ་ཀྱི་ཡོད་མཐོང་གི་འདུག་ག་རེ་དང་ག་རེ་སྦྱང་གི་ཡོད་ནའི་རེད། དེ་སི་པོར་ཊི་སི་འདྲ་སྦྱང་གི་ཡོད་ནའི་རེད། སློབ་ཚན་འདྲ་སྦྱང་གི་ཡོད་ནའི་རེད། ལེང་གུ་ཨེཇ་འདྲ་སྦྱང་གི་ཡོད་ནའི་རེད། ག་རེ་དང་ག་རེ་སྦྱང་གི་ཡོད་ནའི་དེའི་སྒང་ལ་དེ་གཏིང་ཟབ་པོ་མར་འཛུལ་དགོས་འདུག་ལབ་ཀྱི་ཡོད་ར། ཨ་ནི་ཆོས་སྦྱང་གི་ཡོད་ནའི་རེད། ནང་ཆོས་ཡིན་པ་ནའི་རེད། ག་རེ་ཡིན་པ་ནའི་གཏིང་ཟབ་པོ་འཛུལ་དགོས་འདུག་ལབ་འདི་མཐོང་གི་འདུག་ཟླ་བ་འདི་ནང་ལ། ཨོ་ཁེ། ཁྱེད་རང་ཚོ་འཛུལ་ཐུབ་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་དེ་གཅིག་ཆགས་སོང་སློབ་ཕྲུག་ར། འདི་བྱས་ནས་ཇོབ་སིག་བྱེད་མཁན་ད་ལྟ་ཁྱེད་རང་ཚོ་ལས་ཀ་འདྲ་བོ་ཞིག་དགོས་འདུག་ཟླ་བ་འདི་ནང་ལ་ཅིག་ལས་ཀ་འདྲ་བོ་ཞིག་ལྟ་བསྡད་ཡོད་ལབ་མཁན་དེ་གའི་གི་ཆེད་དུ། ཨོ་ཁེ། ཟླ་བ་འདི་ནང་ལ་ལས་ཀ་བྱེད་མཁན་ལས་ཀ་འདྲ་བོ་དགོས་འདུག་བསམ་ནས་ལྟ་བསྡད་མཁན་ཁྱེད་རང་ཚོ་ད་ཇོབ་ཀྱི་ཕྱོགས་ལ་ལྟ་བསྡད་མཁན་དེ་ཚོ་གི་ཆེད་དུ། ཁྱེད་རང་ཚོ་ལ་ཨོ་པོར་ཅུ་ནི་ཊི་མང་པོ་སླེབས་ཀྱི་ཡོད་མཐོང་གི་འདུག་ར། གོ་སྐབས་མང་པོ་སླེབས་ཀྱི་ཡོད་མཐོང་གི་འདུག་ཡིན་ནའི་གོ་སྐབས་དེ་ཁྱེད་རང་གིས་ཏིས་ཅིག་ཕར་ཚུར་དོ་སྣང་བྱས་ནས་འཚོལ་དགོས་ཡ་འདྲ་བོ་ཞིག་མཐོང་གི་འདུག་མ་གཞི་འབེལ་པོ་ལྷོད་ལྷོད་འདྲ་བོ་མདུན་ལ་ཡོད་པ་འདྲ་བོ་གས་མཐོང་གི་མི་འདུག་ར། ད་ཡིན་ནའི་ཁྱེད་རང་གིས་ཌིབ་ཌའུན་ད་ཕར་ཚུར་ཝེབ་སའིཊ་དེ་འདྲ་ལ་འཕྲོད་འདྲ་བོ་ད་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་ར། ཨོ་ཁེ། ད་ལས་ཀ་ཅིག་གོ་སྐབས་ཅིག་དགོས་འདུག་བསམ་མཁན་དེ་ཚོ་ཡག་པོ་འཚོལ་དགོས་འདུག་ཕར་ཚུར་དོ་སྣང་བྱེད་དགོས་འདུག་ར། དོ་སྣང་བྱས་ན་ཁྱེད་རང་གི་ཆེད་དུ་གོ་སྐབས་མང་པོ་འདྲ་བོ་ཅིག་ཨ་མ་དེ་འདྲའི་གོ་སྐབས་མང་པོ་འདུག་ཨ་བསམ་ཡས་དེ་འདྲའི་ཁྱེད་རང་གི་ཆེད་དུ་འབྱུང་སྲིད་ཀྱི་འདུག་ད་ཡིན་ནའི་ཁྱེད་རང་དེ་གི་ཆེད་དུ་དོ་སྣང་བྱེད་དགོས་ཀྱི་ཡོད་མཐོང་གི་འདུག་ལབ་ཞུ་ཡ་ར། དོ་སྣང་མ་བྱས་ན་ཁྱེད་རག་ཡ་འདྲ་བོ་གས་མཐོང་གི་མི་འདུག་ད་སོ་སོ་སྒང་ལ་ཧོབ་སི་ལ་མཚམས་མཚམས་ཚུར་སླེབས་འགྲོ་ཡ་དེ་འདྲ་ཡོད། འོ་དེ་འདྲ་གས་མཐོང་གི་མི་འདུག་སོ་སོ་འཚོལ་དགོས་འདུག་ལབ་ཞུ་ཡ་ར། འཚོལ་ན་ཨ་ནི་གོ་སྐབས་ཡག་ཐག་ཆོད་མང་ཐག་ཆོད་འདྲ་བོ་ཅིག་ར། སོ་སོ་ཧང་འདྲ་བོ་ཅིག་སང་ཡ་དང་དེ་འདྲ་ཡི་བྱུང་གི་འདུག་ཟླ་བ་འདི་ནང་ལ། ཨ་ནི་ད་འདི་ཁྱེད་རང་ཚོ་ལས་ཀ་བྱེད་མཁན་དེ་ཚོ་གི་ཆེད་དུ་ཟླ་བ་འདི་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་ཟེར་ན་ར། ད་སི་ཊེན་ཐི་ལས་ཀ་བྱེད་མཁན་དེ་ཚོ་དཔེ་པ་ཝར་ཕུལ་ཡག་པོ་དཔེ་སི་མུཐ་ལི་འགྲོ་གི་ཡོད། ཨ་ནི་དེ་སྒང་ལ་སོ་སོ་དཔེ་ངའི་ག་ཅིག་སི་ཊེན་ཐི་ངའི་གི་ནང་ལོགས་ཀྱི་ནུས་པ་དེ་རེད་ཤག་ལབ་སོ་སོ་དཔེ་པ་ཝར་ཕུལ་ཕིལ་བྱས་ཕྱི་མེད་སོ་སོ་ནང་ལོགས་ཀྱི་ནུས་པ་དེ་ཧ་གོ་ཡ་འགྲོ། སོ་སོ་གི་སི་ཊེན་ཐི་ག་རེ་རེད་འདུག་ལབ་ཤག་ཇོབ་ཨིན་ཊར་བིའུ་སྤྲད་དུས་ཁྱོད་ཀྱི་སི་ཊེན་ཐི་ཨེན་ཝིག་ནེ་སི་ག་རེ་ལབ་སྐད་ཆ་དྲིས་འགྲོ་ཡ། འོ་འགྲོ་ཁྱེད་རང་གི་སི་ཊེན་ཐི་ག་རེ་ཡིན་པ་དེ་སོ་སོ་ཧ་གོ་དཔེ་པ་ཝར་ཕུལ་དུ་ཕིལ་བྱས། འོ་ངའི་སི་ཊེན་ཐི་དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་ལབ་ཤག་འོ་དེ་འདྲའི་འགྲོ་ཅིག་ངས་འདི་བྱེད་ཐུབ་ཀྱི་འདུག་ལབ་ཤག་འོ་དེ་འདྲའི་གི་མཐོང་གི་འདུག་ཁྱེད་རང་ཚོ་དཔེ་ཨེ་ནར་ཇེ་ཊིག་ཨ་ནི་ཡིན་ནའི་དཔེ་པིས་ཕུལ་ཞི་བདེ་ཞི་བདེའི་ངོས་ནས་འགྲོ་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་ཨ་ནི་ད་འདི་བྱས་ནས་བི་ཛི་ནེ་སི་ར་ནིང་བྱེད་མཁན་དེ་ཚོའི་ཆེད་དུ་ནའིཊ་ཨོཕ་ཝོན་ཌསི་གི་ཨེ་ནར་ཇི། ཨོ་ཁེ། འདི་ཟླ་བ་འདི་ཁྱེད་རང་ཚོའི་ཆེད་དུ་བི་ཛི་ནེ་སི་ཡང་ཡག་པོ་འགྲོ་གི་འདུག་ཨ་ནི་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་དཔེ་པེ་ཤ་ནེཊ་འདུག་སོ་སོ་ལས་ཀ་འདི་སྒང་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ནས་འདི་ནི་མ་མཚམས་མཚམས་དུས་ཚོད་མ་བཏོན་ནས་ར་སྐྱིད་པོ་ཡ་བཏང་གི་ཡོད། འོ་དེ་འདྲ་དཔེ་མཐོང་གི་འདུག་ཨོ་ཁེ། སེ་ལེ་བྷི་རེཊ་བྱེད་ཀྱི་ཡོད། སྐྱིད་པོ་བཏང་གི་ཡོད། འོ་དེ་འདྲ་གི་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་སྤྱིར་བཏང་ནས་ཡག་ཐག་ཆོད་འགྲོ་གི་འདུག་སོ་སོ་དཔེ་པེ་ཤ་ནེཊ་བསྡད་ཀྱི་འདུག་ཟླ་བ་འདི་ནང་ལ་ར། འོ་དེ་འདྲ་བྱས། ད་འདི་ཀར་འདི་ག་རེ་ལབ་ན་ད་ཆོས་ལ་སོའི་ཆེད་དུ་ར་ད་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན། Page of Swords གི་ཨེ་ནར་ཇི། ཨོ་ཁེ། ད་འདི་ད་གིན་སྔོན་ལ་ལས་ད་ག་རང་ཡིན་ས་རེད་ངའི་སེམས་པ་ལ། ཅིག་བསམ་བློ་ག་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་སྒང་ལ་དོ་སྣང་ཤུགས་ཆེན་པོ་བྱས་འདྲ་བོ་ཞིག་མཐོང་གི་འདུག་ཨོ་ཁེ། ད་ངེད་ཀྱིས་ད་སོ་སོ་ཤེས་ཡོན་འདྲ་བོ་ཅིག་སྦྱང་གི་ཡོད་ནའི་རེད། གཞུང་འདྲ་བོ་སྦྱང་གི་ཡོད་ནའི་རེད། སོ་སོ་སློབ་ཚན་འདྲ་བོ་སྦྱང་གི་ཡོད་ནའི་རེད། སོ་སོ་སྒོམ་ཉམས་ལེན་འདྲ་བོ་བྱེད་ཀྱི་ཡོད་ནའི་རེད། ད་དེ་གས་ཀྱི་ཆེད་དུ་ར། སོ་སོ་ག་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ལབ་ན། བསམ་བློ། ཁྱེད་རང་གི་མའིན་ཌི་བསམ་བློ་ནང་ལ་ཅིག་ བསམ་བློ་ག་འདྲའི་འདྲ་བོ་ཅིག་ར་རྣམ་རྟོག་ག་འདྲའི་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་དེ་ག་ལ་ཏོག་ཙམ་དོ་སྣང་ཤུགས་ཆེན་པོ་ཟླ་བ་འདི་ནང་ལ་བྱེད་ཀྱི་ཡོད། ཨོ་ད་ང་དེ་འདྲའི་བསམ་བློ་འཁོར་གྱི་འདུག་ངའི་བསམ་བློ་ནང་དེ་འདྲའི་སླེབས་ཀྱི་འདུག་མཚམས་མཚམས་མ་སྐྱིད་པ་འདྲ་བོ་བྱུང་ན་ག་ཅི་ནས་ང་བསམ་བློ་མ་སྐྱིད་པ་དེ་འདྲ་བྱུང་དགོས་ཡ་རྒྱུ་མཚན་འབྱུང་ས་དེ་ག་ནས་རེད་འདུག་ལབ་འགྲོ་ན་མཚམས་མཚམས་དཔེ་ཡག་པོ་འདྲ་བོ་ཅིག་བྱུང་གི་ཡོད་ནས་སོ་སོ་སློབ་སྦྱོང་ཡག་པོ་ཅིག་སྦྱང་འདོད་སླེབས་ཀྱི་ཡོད། འདོད་པ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ནས་ག་ཅི་ནས་སླེབས་ཀྱི་འདུག་ལབ་འགྲོ་ད། འོ་དེ་འདྲ་ཏོག་ཙམ་སོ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 ་བསམ་བློ་ནང་ལ་གཏིང་ཟབ་པོ་མ་ཚུད་ཀྱི་ཡོད། འོ་དེ་འདྲའི་ཡེ་ནས་རེད་མཐོང་གི་འདུག་ག་ད་དེ་སྒོམ་ཉམས་ལེན་བྱེད། སོ་སོ་ད་ཆོས་རང་གི་ལམ་ཁ་ལ་ཞུགས་མཁན་སི་པི་རི་ཅུ་ཨལ། སི་པི་རི་ཅུ་ཨལ་ལབ་ན་མ་འགྲིག་པ་མི་འདུག་ར། ཆོས་རང་གི་ལམ་ཁ་ལ་ཞུགས་མཁན་ར། དེ་གའི་གི་ཆེད་དུ་ད་ཟླ་བ་འདི་ག་འདྲ་འདྲ་བོ་ཅིག་བསྡད་ཀྱི་འདུག་ཟེར་ར། ཨོ་ཁེ། ཟླ་བ་འདི་ནང་ལ་ཁྱེད་རང་ཚོ་ཏོག་ཙམ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན། སོ་སོ་གཅིག་པུ་དུས་ཚོད་འཁྱེར་གྱི་ཡོད་དེ་ཤུགས་ཆེན་པོ་མཐོང་གི་འདུག་ར། སོ་སོ་གཅིག་པུ་དུས་ཚོད་འཁྱེར་གྱི་ཡོད་ད་མེ་ཌི་ཊེ་ཤན་འདྲ་བོ་པྲེག་ཊིས་མང་པོ་བྱེད་ཀྱི་ཡོད། སོ་སོ་གཅིག་པུ་དུས་ཚོད་མང་པོ་འཁྱེར་གྱི་ཡོད། ཨ་ནི་ལུང་པ་གི་ད་ལུང་པ་གི་ལབ་ཀྱི་འདུག་ཁོར་ཡུག་གཡས་གཡོན་གྱི་རྙོག་དྲ་དང་དེ་འདྲའི་ནང་ནས་ཏོག་ཙམ་ཐག་རིང་པོ་བསྡད་ཀྱི་ཡོད། ཨ་ནི་སོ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 ་གཅིག་པུ་ད་ཀ་ནེག་ཤན་ཕིལ་འདི་སུ་མཉམ་ཆགས་ཀྱི་འདུག་ལབ་ན་སོ་སོ་ལྷ་དང་སོ་སོ་བླ་མ་དང་སོ་སོ་ནམ་རྒྱུན་ག་རེ་སྒོམ་གྱི་ཡོད་འོ་འདི་མཉམ་དུ་དཔེ་ཀ་ནེག་ཤན་ཤུགས་ཆེན་པོ་ཕིལ་བྱེད། ཕོར་ཨེག་ཛམ་པལ་ང་ཡིན་པ་ཡིན་ན་དེ་ལ་མཆོད་ཁང་ནང་ལ་བསྡད་རྗེ་བཙུན་སྒྲོལ་མ་གི་ཞལ་མཇལ་སྐུ་པར་ནང་ལ་རང་འོ་འདི་འདྲ་བྱེད། ཨ་ནི་ད་ཆུ་ཚོད་1-2་སོང་འདི་འདྲའི་དུས་ཚོད་བཏང་ཡ་འདྲ་བོ་ཅིག་ར། འོ་དེ་འདྲའི་གི་ཨེ་ནར་ཇི་ཤུགས་ཆེན་པོ་ཁྱེད་རང་ཚོ་ཟླ་བ་དེ་ནང་ལ་འོ་དེ་འདྲའི་བཏང་ཐུབ་ཀྱི་ཡོད། ཡག་པོ་བྱས་དུས་ཚོད་སོ་སོ་གཅིག་པོ་འདྲ་བོ་ཅིག་ད་གང་དང་ད་ཧ་ཡར་སེལ་ཕི་ལབ་ནའི་འགྲིག་གི་འདུག་ཧ་ཡར་པ་ཝར་ལབ་ནའི་འགྲིག་གི་འདུག་དཀོན་མཆོག་ལབ་ནའི་འགྲིག་གི་འདུག་ད་ར་སོ་སོ་འོ་དེ་འདྲའི་མཐོ་བ་ཞིག་མཉམ་དུ་ཀ་ནེག་ཤུགས་ཆེན་པོ་ཅིག་འབྲེལ་བ། ཀ་ནེག་འབྲེལ་བ་ལབ་ན་འབྲེལ་བ་ཤུགས་ཆེན་པོ་ཕིལ་བྱས་ཅིག་སོ་སོ་མཉམ་དུ་འོ་དེ་འདྲའི་འདྲ་བོ་ཅིག་ཚོར་གྱི་ཡོད་བ་ཟླ་བ་འདི་ནང་ལ་མཐོང་གི་འདུག་ལབ་ཞུ་ཡ། ཨོ་ཁེ། ད་འདི་ད་ཁ་རི་ཡར་ཆགས་ཁ་རི་ཡར་ཡོད་ཌི་ཊེལ་ཆགས་ར། འདི་བྱས་ནས་ད་ཁྱེད་རང་ཚོ་གི་ཧེལ་ཐི་སྒང་ལ་སླེབས་ཡོང་གི་ར། གར་དེ་བཞག་ད་གར་ཚེ་དེ་བཞག་ཧེལ་ཐི་སྒང་ལ་སླེབས་ཡོང་དུས་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ག་འདྲའི་འདྲ་བོ་ཞིག་ཐིག་འདུག་ཟེར་ཚང་མ་ཡིད་ཆེས་འདུག་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཨོ་ཁེ། འཕྲོད་བསྟེན་སྒང་ལ་སླེབས་ཡོང་དུས། ཨོ་ཁེ། འཕྲོད་བསྟེན་སྒང་ལ་ཡིན་དུས་ཁྱེད་རང་ཚོ་གིས་ཨིམ་པུ་རུབ་བྱེད་དགོས་ཡ་ཅིག་མཐོང་གི་འདུག་ཟླ་བ་འདི་ནང་ལ། ཨོ་ཁེ། ད་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་སྐར་གཅིག་མ་ཞིག་ལེན་མི་འདུག་ར། འོ་འདི་ཡ་དེ་ཨིམ་པུ་རུབ་མེན་ཊི་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་མཐོང་གི་འདུག་ད་འདི་ཁྱེད་རང་ཚོ་སོ་སོ་སོ་ད་ར་ཁྱེད་རང་ཚོ་གི་གཟུགས་པོ་ག་ཚོད་བདེ་ལོས་འདུག་ར། ག་ཚོད་བདེ་བོ་འདུག་ག་རེ་འདྲ་བོ་ཅིག་ཡར་རྒྱས་བཏང་དགོས་འདུག་འོ་འདི་དོ་སྣང་བྱེད་དགོས་ཡ་ཅིག་ཤུགས་ཆེན་པོ་མཐོང་གི་འདུག་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་སོ་སོ་ཡང་སོ་སོ་མཚམས་མཚམས་འདི་ཞིག་ངས་ད་གིན་སྔོན་ལ་ཞུ་བ་ནང་བཞིན་ད་ཡང་དེ་ཨོ་ཝར་ཝེཊ་འདྲ་བོ་ཆགས་ཀྱི་འདུག་བསམ་ཡས་དེ་འདྲ་དང་ཌའི་བི་ཊིས་དེ་འདྲ་སླེབས་ཀྱི་འདུག་སླེབས་འགྲོ་བྱེད་ཀྱི་འདུག་བསམ་ཡས་འདྲ་བོ་ད་ཡང་ག་རེ་ཡོད་རེད་བཞིན་པ་དེ་བི་པི་འདྲ་བོ་མཐོན་པོ་ཆགས་ཀྱི་འདུག་བསམ་ཡས་འདྲ་བོ་དང་ག་རེ་ཡིན་པ་ནི་གཟུགས་པོ་ནང་དེ་ཚིལ་ལུ་མང་པོ་སླེབས་ཀྱི་འདུག་བསམ་ཡས་འདྲ་བོ་ག་འདྲ་ཅིག་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ནི་སོ་སོ་སོ་རུ་ཊིན་ཆེག་ཨབ་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་འདུག་སོ་སོ་གཟུགས་པོ་ནང་ལ་ར་ཅིག་དེ་ཞིག་འགྲོ་སོང་དེ་ཆུང་ཆུང་ཅིག་བཏང་དགོས་ཐུག་ནས་བཏང་ནས་ར་ཨ་ནི་ག་འདྲ་བོ་ཅིག་འདུག་སོ་སོ་གཟུགས་པོ་དེ་ལོས་ག་གམ་སུ་འདུག་དེ་ལྟ་བྱེད། སོ་སོ་ཡང་ནམ་རྒྱུན་ནས་ད་རུ་ཊིན་ཆེག་ཨབ་བྱེད་མ་དགོས་ཅིག་ནམ་རྒྱུན་ནས་སོ་སོ་གཟུགས་པོ་ནང་ལ་དེ་ཞིག་འོ་དེ་འདྲ་འདྲ་བོ་ཞིག་དགོས་འདུག་དེ་ཡག་པོ་ཅིག་བཟོ་དགོས་འདུག་ལབ་ནས་ཧ་གོ་དེ་ངས་དེ་གི་ཆེད་དུ་ཟླ་བ་དེ་ནང་ལ་ཁྱེད་རང་ཚོ་དེ་ཞིག་འཕྲོད་བསྟེན་སྒང་ལ་དཀའ་ལས་རྒྱག་ཐུབ་ཀྱི་ཡོད། འོ་དེ་འདྲ་མཐོང་གི་འདུག་ར། འཕྲོད་བསྟེན་ཡག་པོ་བཟོས་དོན་དག་ལ་དེ་དཀའ་ལས་རྒྱག་ཐུབ་ཀྱི་ཡོད། འོ་དེ་འདྲ་མཐོང་གི་འདུག་ཨོ་ཁེ། ད་འདི་ཁྱེད་རང་ཚོ་ཕི་ཟི་ཀལ་ཧེལ་ཐི་སྒང་ལ་དོ་སྣང་ཤུགས་ཆེ་ཡ་སྤྲད་དགོས་ཀྱི་ཡོད་པ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཡང་། ཨོ་ཁེ། འོ་འདི་འདྲ་མེན་ཊལ་ཨི་ཤུ་གང་མཐོང་གི་མི་འདུག་ཕི་ཟི་ཀལ་ཧེལ་ཐི་སྒང་ལ་དེའི་དོ་སྣང་བྱེད་དགོས་ཀྱི་ཡོད། སོ་སོ་སོ་ཌའེཊ་ག་འདྲ་ལེན་གྱི་འདུག་དེའི་དོ་སྣང་བྱེད་དགོས་ཀྱི་ཡོད། འོ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་གཞན་པ་གི་སེམས་ཁྲལ་དགོས་མི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་དང་ཅིག་ཆགས་སོང་། རིང་པོ་འདྲ་བོ་ཅིག་ཆགས་སོང་། ད་ཡིན་ནའི་དཔེ་ཌི་ཊེལ་ཆགས་སོང་། ཚང་མ་ལ་སོ་སོ་སོ་དགོས་ཡ་ཏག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 ་འདྲ་བོ་ཞིག་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགོས་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གླང་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཟླ་བ་འདི་ཇུ་ལའི་གི་མན་ཐི་ཌི་ཊེལ་རི་ཌིང་འདྲ་བོ་ཅིག་ཆགས་ཀྱི་འདུག་དཔེ་དཔེ་དཔེ་ཌིབ་ཌི་ཊེལ་འདྲ་བོ་ཆགས་ཀྱི་འདུག་ར། དེ་ཡིན་དུས་དང་པོ་ཁྱེད་རང་ཚོ་གི་ལབ་རི་ལེ་ཤན་ཤིབ་ནས་མར་ཐོན་གྱི་ར། ལབ་རི་ལེ་ཤན་ཤིབ་ལབ་ནའི་འགྲིག་གི་འདུག་ཡང་སོ་སོ་འབྲེལ་བ་དེ་གི་ལབ་ནའི་འགྲིག་གི་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་ཐོན་གྱི་ཡིན། ཨོ་ཁེ། ད་འདི་ཟླ་བ་འདི་ནང་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཟེར་ན་ར། ཁ་ཤས་སིང་གལ་ཡིན། Sweet love arrival in your life, it's coming. ཨོ་ཁེ། ད་ཁྱེད་རང་ཚོ་ད་ཁ་ཤས་སིང་གལ་ཡིན་སྲིད་ཀྱི་རེད། ཁ་ཤས་ཡང་སོ་སོ་ནང་མི་གི་ངོས་ནས་ཁྱེད་རང་ལ་བརྩེ་བ་ཤུགས་ཆེན་པོ་རག་གི་ཡོད། སོ་སོ་ལ་སྙིང་ཉེ་བོ་དེ་གི་ངོས་ནས་བརྩེ་བ་ཤུགས་ཆེན་པོ་ཟླ་བ་འདི་ནང་ལ་ཁྱེད་རང་ལ་ནམ་རྒྱུན་ནས་ཅིག་དགའ་བོ་བྱེད་མཁན་འདུག་བརྩེ་བ་བྱེད་མཁན་འདུག་ཁེར་བྱེད་མཁན་འདུག་མང་པོ་འདྲ་བོ་ཅིག་བྱུང་ཡ། འོ་དེ་འདྲ་ཡིན་སྲིད་རེད། ཟླ་བ་འདི་ནང་ལ་ཧོབ་སོབ་ལ་སོ་སོ་ཕིལ་ཤུགས་ཆེན་པོ་བྱས་ཕྱིན་མི་ང་ལ་ཡ་བརྩེ་བ་བྱེད་ཀྱི་འདུག་ང་ལ་ཡ་བརྩེ་བ་རག་གི་འདུག་ང་ལ་ཡ་ཁེ་རིང་བྱེད་མཁན་འདུག་བསམ་མེད་འགྲོ་དང་། ཡང་ན་སིང་གལ་ཡིན་མཁན་དེ་ཚོ་གི་ཆེད་དུ་ཡང་སོ་སོ་ལ་ཅིག་ཟླ་བ་འདི་ནང་ལ་ཁྱེད་རང་ལ་དེ་ཨིམ་པོར་ཊེན་སི་སྤྲད་མཁན། ཁྱེད་རང་ལ་བརྩེ་བ་བྱེད་མཁན་དེ་འདྲའི་ཐུག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ར། འོ་དེ་འདྲའི་ཨེ་ནར་ཇི་ཅིག་མཐོང་གི་འདུག་བྱས་ར། ལབ་རི་ལེ་ཤན་ཤིབ་ལ་སླེབས་ཡོང་དུས་ཨ་ནི་ཡང་སྤྱིར་བཏང་ནི་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ནང་ཤར་ཤར་ནས་འགྲིག་འདུག་རི་ལེག་སི་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་དཔེ་རི་ལེག་སི་ཟླ་བ་འདི་ནང་ལ་སོ་སོ་གི་སྙིང་ཉེ་བོ་དེ་གི་མཉམ་དུ་དུས་ཚོད་དཔེ་སྙིང་རྗེ་མོ་སྐྱིད་པོ་སྐྱེལ་གྱི་ཡོད་པ་དེ་འདྲ་མཐོང་གི་འདུག་ར། ལྷོད་ལྷོད་བསྡད་ཀྱི་ཡོད་པ། ད་ང་ཚོ་ཡག་མཚམས་མཚམས་ད་ཕེ་མི་ལི་ཚང་མ་མཉམ་དུ་འཛོམས། སོ་སོ་སོ་ཕ་སིཊ་སྒང་ལ་བསྡད། ཚང་མ་གེ་ད་རིང་བྱས། ཨ་ནི་ཇ་འདྲ་བོ་བཟོས་ནས་བཏུང་། སྐད་ཆ་བཤད། སོབ་སོབ་དེ་འདྲ་བོ་དང་ཡང་འོ་དེ་འདྲའི་གི་དཔེ་རི་ལེག་སིང་གི་ཨེ་ནར་ཇི་དཔེ་སྙིང་རྗེ་མོ་ཞིག་མཐོང་གི་འདུག་ར། ཁྱེད་རང་ཚོ་ལ་དེ་འདྲའི་བྱུང་གི་ཡོད། དུས་ཚོད་དཔེ་སོབ་སོབ་འགྲོ་གི་ཡོད། ཡག་པོ་འགྲོ་གི་ཡོད། སི་མུཐ་ལི་འགྲོ་གི་ཡོད་ལབ་ན་འགྲིག་འདུག་འོ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་འདི་ཁྱེད་རང་ཚོ་ཡང་སོ་སོ་ཕེ་མི་ལི་ལས་ཐག་རིང་པོ་ཡོད་མཁན་དེ་གའི་གི་ཆེད་དུ་ཡང་སོ་སོ་སྙིང་ཉེ་བོ་གྲོགས་པོ་གྲོགས་མོ་དེ་གའི་ཡོད་ར། དེ་གའི་མཉམ་དུ་ཁྱེད་རང་གི་དཔེ་ལྷོད་ལྷོད་བསྡད་ཀྱི་ཡོད་ར། ཨ་ནི་སྐད་ཆ་བཤད། རི་ལེག་སི་བྱས་བྱས་མི་ལྷོད་ལྷོད་དེ་འོ་དེ་འདྲའི་གི་ཨེ་ནར་ཇི་ཟླ་བ་འདི་ནང་ལ་ཤུགས་ཆེན་པོ་མཐོང་གི་འདུག་ལབ་ཞུ་ཡ་ར། ད་འདི་བྱས་ནས་ལབ་མེ་སེ་ཇི་ཊེ་རོ་གི་ངོས་ནས་ག་རེ་སླེབས་ཀྱི་འདུག་ཊེ་རོ་གི་ངོས་ནས་ཨོ་ཁེ། བིའུ་ཊི་ཕུལ་ཨེ་ནར་ཇི། ངས་ད་ཞུ་བ་ནང་བཞིན་གྱི་ད་ག་རང་ཨེག་ཛེག་ལི་གོ་ནི་ཀོན་ཕོར་མེ་ཤན་ཀཱཌ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་དཔེ་སི་མུཐ་ལི་འགྲོ་གི་ཡོད། ཕར་ཚུར་གཅིག་གཅིག་ལ་དཔེ་བསམ་ཤེས་ཤུགས་ཆེན་པོ་བྱེད་ཀྱི་ཡོད། ཁེ་རིང་ཤུགས་ཆེན་པོ་སྟོན་གྱི་ཡོད། འདི་གི་ཨེ་ནར་ཇི་ཡོད་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་གི་ར། སོ་སོ་འདི་ཁྱེད་རང་གི་ལའིཕ་པཱར་ཊ་ནར་ཡིན་སྲིད་ཀྱི་རེད། སོ་སོ་གི་ར་བཟའ་ཚང་ནང་ལ་ཡིན་སྲིད་ཀྱི་རེད། ཨ་མ་དང་སྤུ་གུ་གི་འབྲེལ་བ་ཡིན་སྲིད་ཀྱི་རེད། ད་ག་རེ་ཡིན་པ་ནི་ཕར་ཚུར་གཅིག་གཅིག་ལ་དཔེ་བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ། ཁེ་རིང་རང་བཞིན་གྱི་ཤུགས་ཆེན་པོ་ཕིལ་བྱེད་ཐུབ་ཡ་ཅིག་མེད། གཅིག་གཅིག་ལ་འོ་འདི་འདྲ་ཡིན་སྲིད་རེད། བཟའ་ཚང་ནང་ལ་ཡིན་པ་ནི་ཕར་ཚུར་གཅིག་གཅིག་ལ་ཅིག་ཨོ་པན་ཤུགས་ཆེ་བྱེད་ཐུབ་ཡ་ར། ནམ་རྒྱུན་ད་དེ་ཅིག་ཕར་ཚུར་ཞེ་དྲག་ཨོ་པན་ནེས་མེད་པ་ཡིན་ན། ཟླ་བ་འདི་ནང་ལ་དཔེ་ཨོ་པན་ནེས་རང་བཞིན་གྱི་ཤུགས་ཆེ་སླེབས་ཐུབ་ཡ་འདྲ་བོ་དང་། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་རི་ཡུ་ནི་ཡན་གྱི་ཨེ་ནར་ཇི་ལ་ནི་མ་འགྲིག་པ་མི་འདུག་ར། འོ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཟླ་བ་འདི་ནང་ལ། ཁ་ཤས་དཔེ་པོ་སི་ཊིབ་ལི་མུབ་ཨོན་བྱེད་ཀྱི་ཡོད། དེ་འདྲའི་གི་ད་པཱསི་ཊི་གི་ཀ་ནེག་ཤན་དེ་རྩ་ནས་མུབ་ཨོན་བྱེད་ཀྱི་ཡོད། དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཟླ་བ་འདི་ནང་ལ་ར། ད་གང་ལྟར་ཟླ་བ་འདི་ལ་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་དཔེ་ཨོ་པན་ནེས། ཨ་ནི་བསམ་ཤེས། ཁེ་རིང་། ཕར་ཚུར་གཅིག་གཅིག་ལ་འོ་དེ་འདྲའི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ཌི་སི་ཤན་ལེན་མ་ཐུབ་པ་འདྲ་བོ་དང་། ད་ཁ་ཕྱོགས་འགོ་མ་ཚུགས་ཡ་འདྲ་བོ་དང་། འོ་དེ་འདྲའི་གི་ཨེ་ནར་ཇི་ཅིག་ཡང་མཐོང་གི་འདུག་ར། འདི་ཁྱེད་རང་ཚོ་གི་ད་ལྟ་ཀ་རེན་ཊི་ལི་འགྲོ་བསྡད་ཡོད་ས་རེད་ངའི་སེམས་པ་ལ། ཨོ་ཁེ། ཅིག་ཌི་སི་ཤན་དུ་ཏག་ཏག་ཐག་འགྲོ་ཅིག་ཆོད་མ་ཐུབ་བསྡད་དེ་འདྲ་ཡིན་སྲིད་ཀྱི་རེད་ར། ད་འདི་གི་ཕྱོགས་ལ་སླེབས་ཡོང་དུས་ཟླ་བ་འདི་ནང་ལ་ཨ་ནི་ཁྱེད་རང་ཚོ་ད་རི་ལེ་ཤན་ཤིབ་ནང་སླེབས་ཡོང་དུས་ད་ང་མུབ་ཨོན་བྱེད་དགོས་འདུག་ཡང་ན་ང་རི་ཡུ་ནི་ཡན་བྱེད་དགོས་འདུག་དཔེ་ཀི་ལེ་རི་ཊི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་དཔེ་གཙང་མ་འགྲོ་ཅིག་ཆགས་ཐུབ་ཀྱི་ཡོད་པ་མཐོང་གི་འདུག་ར། ད་འདི་གཙང་མ་ཆགས་ཡ་ཆེད་དུ་ཁ་ཤས་ཅིག་གི་ཆེད་དུ་དཔེ་རི་ལེག་སི་བྱས་ནས་བསྡད་ལབ་ཡ་ཅིག་ཡང་སླེབས་ཀྱི་འདུག་ཨོ་ཁེ། སོ་སོ་དཔེ་རི་ལེག་སི་བྱས་ནས་བསྡད་བསྡད་དུས་ནི་དཔེ་ཅིག་མའིན་ཌི་གཙང་མ་འགྲོ་ཅིག་ཆགས་འགྲོ་ཡ་ཞུ་ཡ། འོ་འདི་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད་ཁྱེད་རང་ཚོ་ཀོན་ཕིའུ་ཤན་ཡོད་མཁན་འདི་ཚོ་གི་ཆེད་དུ་ཁྱེད་རང་གི་ལའིཕ་པཱར་ཊ་ནར་ད་སེ་པ་རེཊ་གི་ཨེ་ནར་ཇི་ཡིན་པ་ཡིན་ན་མེ་སེ་ཇི་ག་རེ་བཞག་གི་འདུག་ར། Holding back ལབ་ཡ་ཅིག་སླེབས་ཀྱི་འདུག I should have expressed myself better. ཨེག་སི་པི་རེ་སི་ད་སོ་སོ་གི་སེམས་ནང་ལ་སྐད་ཆ་ཡོད་རྒྱུ་ནང་བཞིན་གྱི་ཚང་མ་ཚང་མ་ཚང་རྐྱང་དཔེ་ཡག་པོ་བྱས་ནས་ངས་བཤད་ཐུབ་མ་སོང་བསམ་ནས་ཁྱེད་རང་གི་ཆེད་དུ་འགྱོད་པ་འདྲ་བོ་ཅིག་ཟིན་བསྡད་མཁན་དེ་འདྲའི་གི་ཨེ་ནར་ཇི་ཅིག་ཡང་མཐོང་གི་འདུག་ར། ད་འདི་སུའི་ཆེད་དུ་རེད་ལབ་ན་ཁྱེད་རང་ཚོ་ད་ལྟ་ཁ་ཕྱེ་དགོས་ན་མུབ་ཨོན་བྱེད་དགོས་ན་གི་ཅིག་སྒུག་བསྡད་དགོས་ན་བསམ་མཁན་འདྲ་བོ་ཅིག་གི་ཨེ་ནར་ཇི་དང་དེ་གའི་གི་ཆེད་དུ་འདི་མེ་སེ་ཇི་ཆགས་ཀྱི་འདུག་ར། ཨོ་ཁེ། སྤྱིར་བཏང་ནས་ཁྱེད་རང་ཚོ་ཟླ་བ་འདི་ནང་ལ་ད་མཉམ་དུ་ཡོད་མཁན་དེ་གའི་གི་ཆེད་དུ་ད་དཔེ་པོ་སི་ཊིབ་རི་ལེ་ཤན་ཤིབ་དཔེ་ལྷོད་ལྷོད་ཡག་པོ་སི་མུཐ་ལི་དཔེ་སྙིང་རྗེ་མོ་ཅིག་ཌིབ་ཀ་ནེག་ཤན་འོ་དེ་འདྲའི་ཡག་པོ་འགྲོ་རྒྱུ་མཐོང་གི་འདུག་ཟླ་བ་འདི་ལ་གའི་སེམས་ཁྲལ་བྱེད་དགོས་གའི་མཐོང་གི་མི་འདུག་ལབ་ཞུ་ཡ་ཡིན་ར། ཨོ་ཁེ། དེ་ལ་ཝར་སི་ཀེ་ནར་ཇི། My God. ཟླ་བ་འདི་very positive for love. དཔེ་ཧང་སང་ཡག་པོ་ལབ་ཨེ་ནར་ཇི་ལ་ཧང་སང་ཡག་པོ་སླེབས་ཀྱི་འདུག་དངོས་གནས་ཁྱེད་རང་ཚོ་གི་ཀ་ནེག་ཤན་ཡོད་ཌིབ་མཐོང་གི་འདུག་ར། ལས་དང་སྨོན་ལམ་ཡོད་རྒྱུ་ཀ་ནེག་ཤན་ལབ་ནའི་འགྲིག་གི་འདུག་སོལ་མེཊ་ཀ་ནེག་ཤན་ལབ་ནའི་འགྲིག་གི་འདུག་འོ་འདི་འདྲ་ཀ་ནེག་ཤན་དཔེ་ཡག་པོ་མཐོང་གི་འདུག་ད་ག་རང་ཌིབ་ཀ་ནེག་ཤན་ཆགས་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ཁྱེད་རང་ཚོ་གསར་པ་གསར་པ་ཐུག་རྒྱུ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་ཡིན་པ་ཡིན་ནའི་ཟླ་བ་འདི་ལ་གཅིག་གཅིག་ལ་དཔེ་བརྩེ་བ་ཤུགས་ཆེན་པོ་སླེབས་ཡ། བསམ་ཤེས་ཤུགས་ཆེན་པོ་སླེབས། ཁེ་རིང་ཤུགས་ཆེན་པོ་སླེབས་ཡ། འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། སིང་གལ་དེ་ཉིད་ཡིན་མཁན་དེ་གའི་གི་ཆེད་དུ་ཡང་དཔེ་སི་ཊོང་ཨེ་ནར་ཇི་མཐོང་གི་འདུག་ཟླ་བ་འདི་ནང་ལ་ལབ་ཀྱི་ཨེ་ནར་ཇི་སི་ཊོང་མཐོང་གི་འདུག་ཨ་ནི་ཀི་ལེ་རི་ཊི་མེད་མཁན་དེ་གའི་གི་ཆེད་དུ་ཟླ་བ་འདི་ལ་ཁྱེད་རང་ཚོ་ཕལ་ཆེར་ཕལ་ཆེར་དཔེ་ཀི་ལེ་རི་ཊི་ཅིག་སོ་སོ་མའིན་ཌི་དཔེ་གཙང་མ་ད་ཁ་ཕྱེ་དགོས་འདུག་ནེག་སི་སི་ཊེབ་ག་རེ་ལེན་དགོས་འདུག་ལབ་དེ་དཔེ་གཙང་མ་ཆགས་ཀྱི་ཡོད་དེ་འདྲ་ཡང་མཐོང་གི་འདུག་ཨོ་ཁེ། ཀི་ལེ་རི་ཊི་དེ་གཅིག་བྱས་ན་ཁ་ཤས་ཅིག་གི་ཆེད་དུ་སོ་སོ་ལ་ཡང་ལམ་སྟོན་བྱེད་མཁན་རོགས་པ་བྱེད་མཁན་ཅིག་རག་གི་འདུག་ར། དེ་གི་ཆེད་ནས་དཔེ་གཙང་མ་ཆགས་ཡ་དེ་འདྲ་ཡིན་སྲིད་ཀྱི་རེད། འོ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨོ་ཁེ། ད་འདི་རི་ལེ་ཤན་ཤིབ་ཆགས་སོང་ར། ཡག་ པོ་འགྲོ་ཞིག་འགྲོ། ཨ་ནི་ད་ཁ་རི་ཡར་སྒང་ལ་ཡོང་དུས་ཨོ་ཁེ་ཁ་རི་ཡར་སྒང་ལ་ད་དངོས་གནས་ཁྱེད་རང་ཚོ་ཁ་རི་ཡར་སྒང་ལ་ཟླ་བ་འདི་ཁ་རི་ཡར་སྒང་ལ་ག་འདྲས་བསྡད་ཀྱི་འདུག་ཟེར། ཨོ་ཁེ་ད་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ཁ་རི་ཡར་ནང་ལ་ཨེ་འདྲ་མཐོང་གི་འདུག་སོ་སོ་ཞེ་དྲག་ཅིག་དགའ་བོ་བྱུང་གི་མེད་པ། ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ང་འདོད་པ་ཚིམ་པོ་འདྲ་བྱུང་གི་མེད་པ། ཞེ་དྲག་དགའ་བོ་བྱུང་གི་མེད་པ། སོ་སོ་བློ་ཚིམ་པོ་འདྲ་བྱུང་གི་མེད་པ། ཅིག་ཏག་ཏག་འདྲ་ཞིག་འགྲིག་གི་མི་འདུག་ཅིག་ཨེ་འདྲ་འདྲ་ཞིག་བྱུང་ན་འགྲིག་གི་འདུག་བ་བསམ་ཡས་འདྲ་བོ་དང་འོ་དེ་འདྲའི་གི་ཨེ་ནར་ཇི་ཡིན་གྱི་རེད། ཨོ་ཁེ་སེ་ཊིས་ཕེག་ཤན་ལབ་ན་ཞེ་དྲག་མི་དགོས་འདྲ་བོ་ཅིག་འོ་དེ་འདྲའི་མཐོང་གི་འདུག་ར། ད་ཟླ་བ་འདི་གི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་འགྲིག་གི་འདུག་ལབ་ན་ར། འགན་ཡོད་ཤུགས་ཆེན་པོ་འཁྱེར་རྒྱུ་བ་ལས་ཀ་ཡོད་དཀའ་ལས་རྒྱག་ཐུབ་རྒྱུ་བ་ཁྱེད་རང་གི་འོ་འདི་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཟླ་བ་འདི་ནང་ལ་ར། ཁྱེད་རང་ཚོ་གི་ཇེ་ནེ་རལ་ཨེ་ནར་ཇི་རེད་ད་ར། འདི་ཨ་ནི་དཀའ་ལས་རྒྱག་ཐུབ་ཀྱི་འདུག་ལས་ཆོག་ང་ཡོད་དཀའ་ལས་རྒྱག་ཐུབ་ཀྱི་འདུག་ཅིག་ཁ་ཤས་ཀྱི་ཆེད་དུ་ཡང་མའིན་ཌི་ནང་ལ་བསམ་བློ་ནང་ལ་ཅིག་ཡོད་ར། ཨའི་ཌི་ཡ་འདྲ་མང་པོ་ཁི་རི་ཨེ་ཊིབ་ཨའི་ཌི་ཡ་འདྲ་ལས་ཆེད་དུ་མང་པོ་དཀའ་ལས་རྒྱག་ཡ་དེ་འདྲ་ཡིན་སྲིད་ར། ཡང་ཁ་ཤས་ཕི་ཟི་ཀ་ལི་ར་གཟུགས་པོ་ཡི་ངོས་ནས་དཔེ་དཀའ་ལས་མང་པོ་རྒྱག་ཡ་ཕར་ཚུར་རྒྱུག་ཡ་ལས་ཀ་ཡི་དོན་དག་ལ་འོང་དེ་འདྲ་ཡིན་སྲིད་ར། ཨོ་ཁེ་དཀའ་ལས་མང་པོ་རྒྱག་གི་ཡོད་ཟླ་བ་དེ་ནང་ལ་འོང་དེ་འདྲ་མཐོང་གི་འདུག་ཨ་ནི་འདི་བྱས་ནས་ཟླ་བ་འདི་ནང་ལ་ཁ་ཤས་ཅིག་གི་ཆེད་དུ་ཁ་རི་ཡར་ཕྱོགས་ལ་ཡོད་ཅེན་ཇེས་ཤུགས་ཆེན་པོ་ཅིག་སླེབས་འདུག་ལབ་ན་མ་འགྲིག་པ་མི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཅེན་ཇེས་དེ་ཆུང་ཆུང་ཡིན་སྲིད་ར། ཁ་ཤས་ཅིག་གི་ཆེད་དུ་དཔེ་ཆེན་པོ་ཡིན་སྲིད་རེད། ནི་གང་ལྟར་ཁྱེད་རང་ཚོ་གི་ལའིཕ་ནང་ལ་ཟླ་བ་འདི་ནང་ལ་ཁ་རི་ཡར་ཕྱོགས་ལ་ཅེན་ཇི་ཞིག་སླེབས་འདུག་ཨོ་ཁེ། ད་འདི་ཅེན་ཇི་ག་རེ་གི་ཆེད་དུ་རེད་ལབ་ན་སོ་སོ་ཅིག་ད་ལྟ་འདོད་པ་མ་ཚིམ་པོ་འདྲ་བྱུང་གི་ལས་ཀ་ཅིག་བྱེད་དགོས་ཡ་དེ་འདྲ་ཅིག་ཡོད་ན་དེ་གས་ཀྱི་ཆེད་དུ་ད་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་ཅེན་ཇི་ཞིག་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། ཅེན་ཇི་དེ་ག་རེ་གི་ཆེད་དུ། ཨོ་ཁེ་ཅེན་ཇི་དེ་ཝེ་རི་པོ་སི་ཊིབ་ཅེན་ཇི་རེད་ཤག་ཁྱེད་རང་ཚོ་ད་ནམ་རྒྱུན་གྱི་ད་ང་ཅིག་ལས་ཀ་ཅིག་བྱེད་རྒྱུ་ཡང་ན་བི་ཛི་ནེས་ཅིག་ར་ནིང་བྱེད་རྒྱུ་ག་རེ་ཡིན་པ་ནི་ད་འདི་འདོད་པ་ཚིམ་པོ་འདྲ་ཞེ་དྲག་བྱུང་གི་མི་འདུག་བསམ་ན་ཡང་ཁྱེད་རང་ཚོ་ཅིག་ག་ལབ་དགོས་རེད། འདོད་པ་ཚིམ་པོ་འདྲ་ཅིག་བྱུང་ཡ་གི་གུཌ་ནིའུས་ཅིག་ཁྱེད་རང་ཚོ་གི་ཕྱོགས་ལ་ཚུར་ཡོང་གི་འདུག་ཨོ་ཁེ་ཇས་ཊིས་གི་ཨེ་ནར་ཇི་དེ་ད་ག་རང་ཝེ་རི་པོ་སི་ཊིབ་ཀཱཌ་སླེབས་ཀྱི་འདུག་ར། དེ་ཡིན་དུས་དེ་ཅེན་ཇི་དེ་ཡག་པོ་རེད་ཤག་ཁྱེད་རང་ཚོ་གི་ཆེད་དུ་ར། དེ་གི་ཆེད་ལ་ཁྱེད་རང་ཚོ་ལ་གུཌ་ནིའུས་སླེབས་ཀྱི་འདུག་ཅིག་གུཌ་ནིའུས་དེ་ག་འདྲ་སླེབས་སྲིད་ད། སོ་སོ་ཡང་གཞན་པ་ཅིག་ལ་ཇོབ་ཨེ་པི་ལའི་བྱས་འགྲོ་དང་བི་ཛི་ནེས་གཞན་པ་ཅིག་ཊ་རའི་བྱས་བསྡད་འགྲོ་དང་ཅིག་གསར་པ་ཅིག་ཊ་རའི་བྱས་བསྡད་ཡ་དེ་འདྲ་ག་རེ་ཡིན་པ་ནས་དེ་གས་ཀྱི་ཆེད་དུ་ར། ཁྱེད་རང་ཚོ་ལ་གུཌ་ནིའུས་ཡང་སླེབས་ཀྱི་འདུག་ཨོ་ཕར་དེ་འདྲ་ཡག་པོ་འདྲ་འོ་འདི་གི་བརྒྱུད་ནས་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ནེམ་ཕེམ་ལབ་ནས་མ་འགྲིག་པ་མི་འདུག་ཡང་ར། འོ་འདི་འདྲའི་གི་ཐོག་ལ་ལས་ཀ་བྱེད་མཁན་དེ་གས་ཀྱི་ཆེད་དུ་ནེམ་ཕེམ་དེ་སྐད་གྲགས་སྙན་གྲགས་དེ་འདྲ་སོ་སོ་ལ་བྱུང་གི་ཡོད་པ་ལབ་ནས་མ་འགྲིག་པ་མི་འདུག་འོ་འདི་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ར། འདི་བྱས་ནས་ག་རེ་ཆགས་ཀྱི་རེད་ལབ་ན་ད། ད་རེ་རེ་གི་ཆེད་དུ་ཐོན་ཡ་ད་ར། ཁྱེད་རང་ཚོ། ཨོ་ཁེ་དེ་ནེམ་ཕེམ་ལབ་ནས་ངས་ཞུ་བ་ནང་བཞིན་གྱི་ད་ག་རང་སོ་སོ་ཅིག་སོ་ཤལ་མི་ཌི་ཡ་འདྲ་དང་སོ་སོ་གི་ལས་ཀ་དེ་དེའི་ཞིག་ཨེ་འདྲ་ཅིག་སྐད་གྲགས་སྙན་གྲགས་དང་ཀ་ནེག་ཤན་ཡོད་མཁན་དེ་འདྲ་ཡོད་ར། ད་ཨི་ལེག་ཤན་དེ་འདྲ་པོ་ལི་ཊིགས་དེ་འདྲ་ལ་ལངས་ཡ་འདྲ་དང་དེ་འདྲ་ཡིན་པ་ནས་སོ་སོ་ལ་རང་བཞིན་གྱི་སྐད་གྲགས་སྙན་གྲགས་འདྲ་མི་ཚང་མ་ཡི་ངོ་ཤེས་མཁན་འདྲ་ཅིག་ཆགས་འགྲོ་ཡ་འདྲ་དང་འོ་དེ་འདྲ་ཡོང་གི་འདུག་ཨ་ནི་ཡང་སོ་ཤལ་མི་ཌི་ཡ་དེ་འདྲ་ལས་ཀ་བྱེད་པ་ཡིན་པ་ནས་སོ་སོ་ལ་ཡང་མི་དེ་ཚོས་ངོ་ཤེས་ཡ་འདྲ་དང་ཅིག་ཁྱེད་རང་གི་ལས་ཀ་ཡག་པོ་བྱེད་འདུག་ལབ་ནས་འོ་དེ་འདྲ་ཅིག་བསྟོད་ར་བཏང་ཡ་འདྲ་དང་ཁྱེད་རང་གི་ད་ལས་ཀ་བྱེད་ཨོ་ཕིས་དེ་བ་ལ་འདྲ་ལས་ཀ་བྱེད་རྒྱུ་བ་བྱེད་ཁྱེད་རང་གི་ལས་ཀ་བྱེད་ས་སར་ཀལ་ནང་ལ་ཡང་ཁྱེད་རང་གི་ལས་ཀ་ཡག་པོ་བྱེད་འདུག་ལབ་ཚང་མ་ཡིས་ཁྱེད་རང་གི་ལས་ཀ་དེ་ཡོད་ནས་ཁྱེད་རང་ལ་ངོ་ཤེས་པ་བྱུང་ཡ་འདྲ་སློབ་ཕྲུག་ཡིན་པ་ཡིན་ནས་ད་སོ་སོ་སློབ་སྦྱོང་ཡག་པོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་དགེ་རྒན་དེ་ཚོ་ཚང་མ་ཡིས་འོ་ད་ཁྱེད་རང་དཔེ་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ཨ་ནི་བྱ་དགའ་འདྲ་ཐོབ་ཡ་འདྲ་དང་ཨ་ནི་ངོ་ཤེས་མཁན་མང་པོ་སོ་སོ་ལ་ཡག་པོ་འདྲ་ཅིག་མཐོང་ཡག་པོ་འདྲ་ཅིག་རག་ཡ། འོ་འདི་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ཟླ་བ་འདི་ནང་ལ་ར། ཨ་ནི་ད་འདི་བྱས་ནས་ད་སློབ་ཕྲུག་རང་གི་ཆེད་དུ་ག་འདྲ་འདྲ་ཅིག་བསྡད་ཀྱི་འདུག་ཟླ་བ་འདི་ལ་སློབ་ཕྲུག་རང་གི་ཆེད་དུ་ག་འདྲ་ཅིག་དེ་ཊེམ་པ་རེནས་གི་ཨེ་ནར་ཇི་སློབ་ཕྲུག་དེ་གས་ཀྱི་ཆེད་དུ་ཟླ་བ་འདི་སེམས་ཁྲལ་སྐྱེ་མཐོང་གི་མི་འདུག་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་ནང་བཞིན་གྱི་འབྲས་བུ་བཟང་པོ་ཐོན་གྱི་ཡོད་བ། ཁྱེད་རང་ཚོ་སེམས་པ་ཡིན་ནས་སྐྱིད་པོ་བསྡད་ཀྱི་ཡོད་བ། སློབ་སྦྱོང་ཡིན་ནས་བྱེད་ཐུབ་ཀྱི་ཡོད་བ། ཅིག་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་རི་ཛལ་པོ་སི་ཊིབ་ཡང་སོ་སོ་རྩ་ལ་སླེབས་ཀྱི་ཡོད་བ། འོ་དེ་འདྲའི་གི་མཐོང་གི་འདུག་ད་ཁྱེད་རང་ཚོ་ག་རེ་དང་ག་རེ་བྱེད་ཀྱི་ཡོད་ནས་ར། ཅིག་ཏག་ཏག་འདྲ་ཅིག་ཊའིམ་དེ་ཚོ་དུས་ཚོད་ཡིན་པ་ནས་ཏག་ཏག་འདྲ་ཅིག་བགོ་བཤའ་རྒྱག་ཐུབ་ཀྱི་ཡོད་བ་དེ་འདྲའི་མཐོང་གི་འདུག་ལ་ཞུ་ཡ་ར། ད་ཡང་དུས་ཚོད་ཏག་ཏག་བགོ་བཤའ་རྒྱབ་ལབ་དུས་ཡིན་རྩེད་མོ་སྒང་ལ་དུས་ཚོད་བཏང་ཡ་འདྲ་བོ་དང་ཕི་ཟི་ཀལ་ཧེལ་ཐི་སྒང་ལ་དེ་ཨེག་ཊི་བི་ཊི་སྒང་ལ་དུས་ཚོད་བཏང་ཡ་འདྲ་བོ་དང་ཡང་སློབ་སྦྱོང་གི་སྒང་ལ་དུས་ཚོད་བཏང་ཡ་འདྲ་བོ་དང་ཡང་སོ་སོ་གི་ལས་ཀ་གཞན་པ་འདྲ་ད་དེ་གའི་ལ་དུས་ཚོད་བཏང་ཡ་འདྲ་བོ་དང་འོ་དེ་འདྲ་བྱེད་ཡོད་ར། ཚང་མ་སྒང་ལ་ཏག་ཏག་འདྲ་ཅིག་བཏང་ཐུབ་ཀྱི་ཡོད། འོ་དེ་འདྲ་ཡག་པོ་འདྲ་ཅིག་སེ་ཊིས་ཕེག་ཊོ་རི་མཐོང་གི་འདུག་ར་ཟླ་བ་འདི་ནང་ལ། ཨོ་ཁེ། ཨ་ནི་འདི་བྱས་ནས་ག་རེ་བྱེད་ཀྱི་འདུག་ལབ་ན་སློབ་ཕྲུག་བྱས་ཙང་ཨ་ནི་འདི་བྱས་ནས་ཁྱེད་རང་ཚོ་ཡང་ཇོབ་ད་ཅིག་དགོས་འདུག་བསམ་མཁན་དེ་གས་ཀྱི་ཆེད་དུ་ར། ཁྱེད་རང་ཚོ་ཅིག་ང་ལ་ཨོ་པོར་ཅུ་ནི་ཊི་འདྲ་ཞིག་དགོས་འདུག་ལས་ཀ་འདྲ་ཞིག་དགོས་འདུག་བསམ་དེ་ངས་དེ་གས་ཀྱི་ཆེད་དུ་ག་རེ་འདྲ་ཞིག་སླེབས་འདུག་ལབ་ན་ར། Three of Swords གི་ཨེ་ནར་ཇི་སླེབས་ཡོང་དུས་ཁྱེད་རང་ཚོ་གིས་ཅིག་བྱས་ན་ཨེ་འདྲ་ཡིན་སྲིད་རེད། ང་ལ་འདི་རང་དགོས་ཡོད་ལབ་ཅིག་ཟིན་བསྡད་ཆོག་མའིན་སེཊ་ལ་ཅིག་ཟིན་འདི་འོག་ལ་རྒྱུག་གས་ཆོག་རྒྱུག་རྒྱུག་རྒྱུག་མ་འགྲུབ་ཡ་འདྲ་དང་ཁྱེད་རང་གིས་ར་ཨེ་འདྲ་ཡིན་སྲིད་རེད། འདི་ཅིག་རྒྱབ་ལོགས་ལ་རྒྱུག་བསྡད་དུས་ནི་ལས་ཀ་མ་འགྲུབ་འདིས་དཀའ་ལས་འཕྲད་དེ་འདྲ་ཡིན་སྲིད་རེད། དེ་ཡིན་དུས་ཟླ་བ་འདི་ནང་ལ་ཁྱེད་རང་གིས་ད་ གཞན་པ་ཡང་ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་དེ་གང་དེ་བྱེད་དུས་ནང་འཁེལ་ཐུབ་ཀྱི་འདུག་འོང་དེ་ད་ད་ར། འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་རང་སླེབས་ཀྱི་འདུག་ད། ཨ་ནི། གཞན་པ་ངས་གལ་ཆེ་ཐུག་ཡ་འདྲི་འདུག་ཨེ་ངའི་བསམ་པ་ནང་བཞིན་གྱི་འདི་སྒང་ལ་རང་ང་རྒྱུགས་བསྡད་དགོས་འདུག་ཨེ་ལས་ཤོག་ང་ཚོ་ལའིབ་ལ་ད་ང་འདི་རང་བྱེད་ཀྱི་ཡིན་ལབ་ནི་འདི་རྒྱབ་ལོགས་རང་རྒྱུགས་བསྡད་དུས་གཞན་པ་གི་ཀུཆ་ཝེ་ལུ་གཞན་པ་ག་རེ་ད་ག་རེ་ཨོབ་ཤན་ཡོད་ནི་སོ་སོ་མིག་ལ་ཝེ་ལུ་ཞེ་དྲག་མ་མཐོང་ཡ་ཤོག་ཨ་ནི་ཡང་སྔོན་ཆད་ན་གཞན་པ་འདི་ཝེ་ལུ་བལ་རེད་པས་ལབ་ན་རེད་ར། ཡིན་ནའི་སོ་སོ་གི་མིག་སྒང་ལ་གཅིག་ཟིན་བསྡད་དུས་གཞན་པ་ཚང་མ་ཝེ་ལུ་མ་མཐོང་ཡ་དེ་འདྲ་ཡོང་གི་ད། གཞན་པ་ཚང་མ་ལ་ད་མཐོང་མེད་རྒྱུ་འདུག་འོང་འདི་ཁྱེད་རང་གི་ཆེད་དུ་ག་རེ་ཆགས་ཀྱི་འདུག་ལབ་ན། དེ་ཞིག་འོང་དེ་འདྲའི་སྒང་ལ་དུས་ནང་དེ་བྱེད་ད་ར་ཟླ་བ་དེ་ནང་ལ་འོང་དེ་འདྲའི་འགྲོ་ཅིག་གའི་ཌེན་སི་སླེབས་ཀྱི་འདུག་ཇོབ་བྱེད་དེ་ཉིན་དེ་གའི་ཆེད་དུ་ཟླ་བ་དེ་ག་འདྲའི་འགྲོ་ཅིག་འགྲོ་གི་འདུག་ཟེར་ར། ལས་ཀ་བྱེད་དེ་ཉིན་གྱི་ཆེད་དུ་ཨོ་ཁེ། Lots of financial gain. ཁྱེད་རང་ཚོའི་དཀའ་ལས་རྒྱག་པ་ནང་བཞིན་གྱི་ཁྱེད་རང་ཚོ་ལ་ཕའི་ནན་ཤལ་གེན་བྱེད་ཀྱི་ཡོད། ཁྱེད་རང་ཚོ་གི་སོ་སོ་གི་ཅིག་ང་སི་ཀིལ་དེ་གའི་དཔེ་ཡག་པོ་སྟོན་ཐུབ་ཀྱི་ཡོད་བ། འོང་དེ་འདྲ་མཐོང་གི་འདུག་ར། འདི་གི་ངོས་ནས་སོ་སོ་དཀའ་ལས་རྒྱག་པ་ནང་བཞིན་གྱི་འབྲས་བུ་ཡག་པོ་ཐོན་གྱི། ཕའི་ནན་ཤལ་གེན་དངུལ་དཔལ་འབྱོར་ལོངས་སྤྱོད་མང་པོ་སོ་སོ་ལ་དངུལ་མང་པོ་བྱུང་གི་ཡོད་བ་ཡོང་། འོང་དེ་འདྲ་པེན་ཊི་ཀལ་སི་གི་ཨེ་ནར་ཇི་སླེབས་འདུག་ར། དེ་འདྲ་སོ་སོ་ལ་བོ་ནས་དེ་འདྲ་རག་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ལ་ཤོད། ཨོ་ཁེ། འོང་དེ་འདྲ་འགྲོ་ཅིག་གང་ལྟར་སོ་སོ་ཡི་ད་ཅིག་ག་ཚོད་འགྲོ་ཅིག་ཨེ་ཕོར་ཊི་དཀའ་ལས་འགྲོ་ཅིག་བླུག་ཐུབ་པ་ཡིན་པ་ནི་ད་གམ་གྱི་སོ་སོ་ལ་ཅིག་ཁེ་ཕན་བྱུང་བསྡད་ཅིག་མེད། འོང་དེ་འདྲའི་གི་འགྲོ་ཅིག་མཐོང་གི་འདུག་ཟླ་བ་དེ་ར། ལས་ཀ་བྱེད་མཁན་དེ་གའི་གི་ཆེད་དུ། ཨ་ནི་བི་ཛི་ནེས་གི་ཆེད་དུ་ག་འདྲ་འགྲོ་ཅིག་སླེབས་འདུག་ལབ་ན། བི་ཛི་ནེས་གི་ཆེད་དུ་ཧའི་རོ་ཕེན་གི་ཨེ་ནར་ཇི། ཨོ་ཁེ། བི་ཛི་ནེས་གི་ཆེད་དུ་ཁྱེད་རང་ཚོ་ལ་ཨིན་སི་པི་རེ་ཤན་ལེན་ས། འོ་བི་ཛི་ནེས་བྱེད་སོ་སོ་བྱེད་ས་དེ་ད་སོ་སོ་ང་འགྲོ་ཅིག་བི་ཛི་ནེས་ཤིག་ཡོད་ན་ནི་ང་ལས་ལྷག་བྱེད་མཁན་ཅིག་ཡོད་ར། འོ་དེ་རྩ་ནས་སོ་སོ་དེ་མིག་དཔེ་ལྟ་ནས་འོ་དེ་རྩ་ནས་སྦྱང་རྒྱུ་བ་ཡང་ན་འོ་དེ་ངའི་ལས་ལྷག་བྱེད་མཁན་དེ་གིས་ང་ལ་སླེབས་ནས་ལམ་སྟོན་བྱེད་རྒྱུ་བ་དེ་འདྲ་ལ་ནི་མ་འགྲིག་པ་མི་འདུག་འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་ཚོ་ལ་ལམ་སྟོན་བྱེད་མཁན་སླེབས་སྲིད་ཀྱི་འདུག་ཡང་ན་ཁྱེད་རང་ཚོ་ཨིན་སི་པི་རེ་ཤན་དེ་འདྲ་ར། འོ་ད་ཕ་ཆུ་དེ་དཔེ་ཡག་པོ་བྱེད་ཀྱི་འདུག་ང་ཡང་འོ་དེ་འདྲ་འགྲོ་ཞིག་བྱེད་དགོས་བསམ་ཡ་འགྲོ་ཞིག་ར། སོ་སོ་ལ་ཨའི་ཌི་ཡ་འགྲོ་འོ་དེ་འདྲ་བྱེད་ནི་ར་ཡ། ཨིན་སི་པ་ཡར་བྱ་གཞན་པ་ཚང་ནས་འོ་དེ་མཐོང་གི་འདུག་བི་ཛི་ནེས་ར། འོ་འདི་བྱེད་ཐུབ་ན་ཡག་པོ་འདུག་ཟླ་བ་འདི་ནང་ལ་ཁྱེད་རང་ཚོས་ག་རེ་དང་ག་རེ་བྱེད་ཀྱི་ཡོད་ནི་རེད་ད་བི་ཛི་ནེས་སྒང་ལ། ཨ་ནི་འོ་འདི་བྱེད་ཨ་ནི་སོ་སོ་དཔེ་ཅིག་ག་ལབ་རེད། སོ་སོ་པེན་ཊི་ཀལ་སི། ཀུའིན་ཨོཕ་པེན་ཊི་ཀལ་སི་ལབ་དུས་དཔལ་འབྱོར་ལོངས་སྤྱོད་ད་ཕྱིའི་དངོས་པོ་ཡིན་པ་ནས་ཅིག་སོ་སོ་ལ་ང་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་འདུག་བསམ་པ་ནང་བཞིན་གྱི་སོ་སོ་ལ་འབྱུང་ཐུབ་ཀྱི་ཡོད་པ་མཐོང་གི་འདུག་ད་ཡིན་ནའི་འདི་བྱུང་ཡ་ལ་ཁྱེད་རང་ཚོ་གི་ཆེད་དུ་ལམ་སྟོན་ག་རེ་འདུག་ལབ་ན་ཅིག་སོ་སོ་གི་ཕིལ་ཅིག་ཡོད་ར། སོ་སོ་གི་ལས་ཀ་བྱེད་ས་འོ་འདི་ལ་སོ་སོ་ལས་ལྷག་བྱེད་མཁན་ཅིག་ཡོད་ར། འོ་འདི་ནི་མིག་དཔེ་ལྟ་ལས་ཆེད་ལས་འདུག་ཁན། ད་བི་ཛི་ནེས་ཤག་འདི་ནི་ཆོས་ལ་རྣམ་པ་ཚོའི་ཆེད་དུ་ཟླ་བ་འདི་ནང་ལ་ག་འདྲ་འགྲོ་ཅིག་སླེབས་འདུག་ཟེར་ན། ཟླ་བ་འདི་ནང་ལ་ག་འདྲ་འགྲོ་ཅིག་དེ་འདུག་ཨོ་ཁེ། ཟླ་བ་འདི་ནང་ལ་Six of Pentacles གི་ཨེ་ནར་ཇི་དཔེ་གཅིག་ཡོད་ར། ཡོན་ཏན་ཡིན་པ་ཡིན་ནའི་གཅིག་གཅིག་ལ་ཕར་ལམ་སྟོན་བྱེད་ཡ་རོགས་པ་བྱེད་ཡ། འོ་འདི་འདྲ་གི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ར། ད་ཆོས་ལ་ཚོས་ད་སོ་སོ་གཅིག་ཤེས་ཡོན་ཡག་པོ་ཡོད་བསམ་ན་གཞན་པ་ཞེ་དྲག་ཡག་པོ་མི་འདུག་བསམ་ས་དེ་གི་ལ་ལམ་སྟོན་བྱེད་ཡ་འགྲོ་དང་། གཅིག་སོ་སོ་ཏིས་དཀའ་ངལ་འཕྲད་ཀྱི་འདུག་བསམ་ན་གཞན་པ་གི་ཚུར་སོ་སོ་ལ་འོ་འདི་འདྲ་ལམ་སྟོན་གཅིག་གཅིག་ལ་དཔེ་རོགས་པ་བྱེད་ཡ་ལམ་སྟོན་བྱེད་ཡ་གི་ཨེ་ནར་ཇི་རང་ཤུགས་ཆེན་པོ་མཐོང་གི་འདུག་ར། ཨ་ནི། ཨོ་ཁེ། ཡང་སོ་སོ་དགེ་རྒན་བྱས་དེ་འདྲས་ཡིན་སྲིད་རེད། དགེ་རྒན་བྱས་གཞན་པ་ལ་ལམ་སྟོན་བྱས་སློབ་ཕྲུག་དེ་ཚོ་ལ་དཔེ་ལམ་སྟོན་ཡག་པོ་བྱེད་ཐུབ་ཡ་ཟླ་བ་དེ་ནང་ལ་དེ་འདྲས་ཡིན་སྲིད་རེད། ཁ་ཅིག་ཅིག་གི་ཆེད་དུ་ར། འོ་དེ་འདྲས་གི་གང་ལྟར་ད་གཅིག་གཅིག་ལ་རོགས་པ་བྱེད་ཡ་རྒྱབ་སྐྱོར་བྱེད་ཡ་ལམ་སྟོན་བྱེད་ཡ་འདི་བྱེད་དགོས་ཡ་འདི་ཤུགས་ཆེན་པོ་ཟླ་བ་དེ་ནང་ལ་མཐོང་གི་འདུག་བྱེད་དགོས་ཡ་མ་ཡིན་པ་བྱེད་ཐུབ་ཀྱི་ཡོད་པ་དེ་འདྲས་མཐོང་གི་འདུག་ལ་ཞུ་ཡ་ར། ཨ་ནི་དེ་བྱས་ནས་སི་པི་རི་ཅུ་ཨལ་ད་སོ་སོ་ཆོས་སྒོམ་ཉམས་ལེན་སྒང་ལ་འགྲོ་བསྡད་མཁན་དེ་གའི་གི་ཆེད་དུ་ཟླ་བ་དེ་ག་འདྲས་འགྲོ་ཞིག་སྒང་ལ་དོ་སྣང་བྱེད་དགོས་འདུག་ཟེར་ར། སྒོམ་ཉམས་ལེན་པ་ཚོའི་ཆེད་དུ་ཟླ་བ་འདིའི་སྒང་ལ། Ten of Cups གི་ཨེ་ནར་ཇི། ཟླ་བ་འདིའི་ནང་ལ་ཁྱེད་རང་ཚོ་ལ་དཔེ་སོ་སོ་གི་ག་འདྲ་ཞུ་དགོས་རེད། སེ་ཊི་སི་ཕེག་ཤན་སོ་སོ་གི་འཚོ་བ་སྒང་ལ་སླེབས་ཡོང་དུས་ཅིག་འདོད་པ་ཚིམ་པོ་འདྲ་ཞིག་བྱུང་གི་ཡོད་པ་དེ་འདྲའི་མཐོང་གི་འདུག་ད་ནམ་རྒྱུན་སྒོམ་ཉམས་ལེན་བྱེད་བསྡད་དུས་ཡང་སོ་སོ་ཡི་མཚམས་མཚམས་དེ་འདྲ་ཡིན་སྲིད་རེད། ཟླ་བ་དེ་ནང་ལ་དེའི་སྙིང་ཉེ་བོ་དེ་གི་ར་སོ་སོ་ཡི་ཀླད་པ་ནང་ལ་དེའི་སླེབས་བསྡད་ཡ་འདྲ་བོ་དེ་འདྲ་ཡིན་སྲིད་ར། ཨ་ནི་འོ་དེ་འདྲ་གི་ཨེ་ནར་ཇི་འདྲ་བོ་ཅིག་མཐོང་གི་འདུག་སྤྱིར་བཏང་ནས་ཡག་པོ་འགྲོ་གི་འདུག་ཚོར་བ་དཔེ་སྐྱིད་པོ་བཏང་སྙོམས་བདེ་བ་ཚོར་བ་བདེ་བ་ཤུགས་ཆེན་པོ་སླེབས་འདུག་སྒོམ་ཉམས་ལེན་བྱེད་བསྡད་དུས་ནི་ཉམས་ལེན་གྱི་ངོས་ནས་དཔེ་སེམས་ལ་ཚོར་བ་ཡི་ངོས་ནས་དཔེ་བདེ་བ་ཤུགས་ཆེན་པོ་ཅིག་ཐོབ་ཐུབ་ཡ་དེ་འདྲ། ད་འདིའི་ངོས་ནས་བདེ་བ་ཤུགས་ཆེན་པོ་འདུག་བསམ་ཡ་འདྲ་བོ་ཅིག་སོ་སོ་ལ་བྱུང་གི་ཡོད་པ་མཐོང་གི་འདུག་ཡིན་ནའི་ད་སོ་སོ་ཡང་དེ་ཞིག་ད་སྒོམ་ཉམས་ལེན་ལབ་དུས་སོ་སོ་གཅིག་པུ་དེ་སྒོམ་ཉམས་ལེན་བྱེད་འོང་དེ་འདྲའི་གི་ཞིག་ཡོད་ར། དེ་ཡིན་དུས་ནི་འོང་དེ་འདྲའི་སྐབས་སུ་ཡང་བསམ་བློ་ནང་ལ་དེ་སྟེ་སོ་སོ་སྙིང་ཉེ་བོ་དེ་གའི་སོ་སོ་ཕ་མ་སྤུན་མཆེད་དེ་གའི་འོང་དེ་འདྲ་སོ་སོའི་སྤུ་གུ་ཡོད་ན་སྤུ་གུ་དེ་གའི་འོང་དེ་འདྲའི་ལ་དེའི་བསམ་བློ་འཁོར་བསྡད་ཡ་དེ་འདྲའི་འདྲ་བོ་ཅིག་ཡང་ཡོང་སྲིད་ཀྱི་འདུག་ཟླ་བ་དེ་ནང་ལ་ནས་འགལ་མི་འདུག་འཚོ་བ་ཡི་ངོས་ནས་ཡང་ཐག་ཆོད་གང་ལྟར་པོ་སི་ཊིབ་ཀར་འདུག་ར། དེ་ཡིན་དུས། ཅིག་ཆོས་ཀྱི་ལམ་ལ་ཡག་པོ་འགྲོ་ཞིག་འགྲོ་ཐུབ་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ཨ་ནི་སོ་སོ་ལ་རྟགས་མཚན་བཟང་པོ་འགྲོ་ཞིག་ཡང་འབྱུང་སྲིད་ཀྱི་འདུག་ཨོ་ཁེ། ད་དེ་ཞིག་ཧ་ཡར་ལེ་ཝལ་སྒང་ལ་སླེབས་མཁན་དེ་གའི་གི་ཆེད་དུ་སོ་སོ་ཅིག་ནམ་རྒྱུན་འོ་དེ་འདྲའི་ཅིག་བྱེད་བསྡད་མཁན་དེ་གའི་གི་ཆེད་དུ། རྟགས་མཚན་བཟང་པོ་འགྲོ་ཞིག་སོ་སོ་ལ་བྱུང་ཡ། ཨོ་ད་འདི་དངོས་གནས་ངའི་ལམ་ཀ་ཡག་པོ་ཞིག་ལ་འགྲོ་གི་འདུག་བསམ་ཡ་འདྲ་བོ་ཞིག་རང་འོ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་དེ་བཞིན་ད་ཁྱེད་རང་ཚོ་གི་ད་འཕྲོད་བསྟེན་སྒང་ལ་ཟླ་བ་འདི་ག་འདྲ་འགྲོ་ཞིག་བསྡད་འདུག་འཕྲོད་བསྟེན་འདི་ལངས་བསྡད་འདུག་འཕྲོད་བསྟེན་སྒང་སླེབས་ཡོང་དུས་ཟླ་བ་འདི་ཨོ་ཁེ་སེམས་ཁྲལ་སྐྱེ་དགོས་མི་འདུག་ཁྱེད་རང་ཚོ་ཅིག་ན་ཚ་དཀའ་ངལ་འགྲོ་ཁྲིད་རྒྱུ་སྨན་བཅོས་རིམ་པ་འགྲོ་བྱེད་དགོས་འདུག་ཅིག་གཤག་བཅོས་འགྲོ་བཏང་དགོས་འདུག་སྨན་བཅོས་རིམ་པ་ཆེན་པོ་འདྲ་ལེན་དགོས་འདུག་བསམ་མཁན་དེ་གའི་ཆེད་དུ་ཡིན་པ་ནི་ཟླ་བ་འདི་ཡག་པོ་འགྲོ་ཐུབ་ཀྱི་ཡོད་པ། ཁྱེད་རང་ཚོ་གི་ཆེད་དུ་རི་ཛལ་པོ་ཟི་ཊིབ་སླེབས་ཀྱི་ཡོད། སེམས་ཁྲལ་སྐྱེ་དགོས་བྱེད་དགོས་ཀྱི་མེད་པ་དེ་འདྲ་འགྲོ་ཞིག་མཐོང་གི་འདུག་གང་ལྟར་ཀར་དེ་ཝེ་རི་པོ་ཟི་ཊིབ་ཀར་སླེབས་ཀྱི་འདུག་གཟུགས་པོ་ཡིན་ནའི་བདེ་ཐང་སེམས་པ་ཡིན་ནའི་སྐྱིད་པོ་འགྲོ་ཞིག་ཟླ་བ་འདི་ལ་འོ་དེ་འདྲ་འགྲོ་ཞིག་མཐོང་གི་འདུག་འཕྲོད་བསྟེན་སྒང་ལ་ར་སེམས་ཁྲལ་སྐྱེ་བྱེད་དགོས་འགྲོ་གི་མཐོང་གི་མི་འདུག་ཨོ་ཁེ། ད་རི་ཌིང་དེ་འོ་དེ་འདྲའི་འགྲོ་ཅིག་ཆགས་སོང་། ཁྱེད་རང་ཚོ་གི་ཆེད་དུ་ཨ་ནི་སོ་སོ་རེ་ཟོ་ནེཊ་བྱས་སོང་ན་མེ་སེ་ཇི་དེ་གི་དཔེ་ལེན་མཁས་པ་ཞིག་སྙིང་རྗེ་མོ་བྱས་ནས་ལེན་དགོས་པའི་ལེན་ཐུབ་ཀྱི་ཡོད་པའི་རེ་བ་ཡོད། ལེན་དགོས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། ཁ་ཅིག་ལ་ཇེ་ནེ་རལ་རི་ཌིང་ཆགས་ཀྱི་འདུག་ར། དེ་ཡིན་དུས་ཨ་ནི་རེ་ཟོ་ནེཊ་བྱས་སོང་ན་ཀོ་མེན་སེག་ཤན་ལ་ཤེར་བྱེད་ཡ་རེད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཡ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ཟླ་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ཇུ་ལའི་གི་ཕྱི་ཟླ་7པ་ཟླ་བ་འདི་ནང་ཟླ་བ་འདི་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ར། དང་པོ་རང་གི་འབྲེལ་བ་དེ་གའི་རི་ལེ་ཤན་ཤིབ་ནང་ལ་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་པོ་སི་བི་ལི་ཊིས་ག་འདྲ་འགྲོ་ཞིག་འདུག་ལབ་དེ་ཆགས་ཀྱི་འདུག་ར། ཨོ་ཁེ། རི་ལེ་ཤན་ཤིབ་ནང་ལ་སླེབས་དུས་པོ་རོ་པོ་ཟལ་ལབ་ཅིག་སླེབས་ཀྱི་འདུག་ཨ་ནི་འདི་བྱས་ནས་ནར་ཅར་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། Proposal in the near future that comes as a surprise. ཁ་ཤས་ཅིག་གི་ཆེད་དུ་ད་འདི་ཡང་སིང་གལ་དེ་གའི་གི་ཆེད་དུ་མེ་སེ་ཇི་ཆགས་ཀྱི་འདུག་ར། ཁྱེད་རང་ཚོ་ལ་སོ་སོ་ལ་ད་པོ་རོ་པོ་ཟལ་དེ་འདྲ་སླེབས་ཡ་དེ་འདྲ་ཡང་ཁྱེད་རང་གི་ཕ་ཅིག་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་མི་གཅིག་ལ་པོ་རོ་པོ་ཟ་བཏང་ཡ་དེ་འདྲ་ཡིན་སྲིད་ར། ཨོ་ཁེ། འདི་སོ་སོ་བལྟ་ཡ་རེད། ཡང་ན་ཚུར་སླེབས་ཡ་རེད། ཡང་ན་སོ་སོ་ཕར་བཏང་ཡ་རེད། ད་འོ་དེ་འདྲའི་འགྲོ་ཅིག་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་འདི་ཡང་ཨ་ནི་ཚུར་སླེབས་ཡིན་སྲིད་ར། མང་ཆེ་ཅིག་གི་ཆེད་དུ་ག་ཅིག་ལ་དཔེ་སར་པ་རའི་ཛི་ཆགས་ཀྱི་རེད་ལ། ཁྱེད་རང་གི་ལ་འདི་པོ་རོ་པོ་ཟལ་འདི་རག་དུས་ར། ད་འདི་སིང་གལ་དེ་ཚོ་གི་ཆེད་དུ་ཆགས་ཀྱི་འདུག་ཨ་ནི་རི་ལེ་ཤན་ཤིབ་ནང་ལ་ཡོད་སོ་སོ་ད་སྙིང་ཉེ་བོ་ད་ཅིག་བཟའ་ཚང་ནང་ལ་ཡོད་མཁན་ལབ་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་འདི་གི་ཆེད་དུ། Nurture your relationships like blooming flowers, they will flourish. ཁྱེད་རང་གི་རི་ལེ་ཤན་ཤིབ་ཡོད་རྒྱུ་ཅིག་ཡོད་ར། འོ་འདི་ལ་དཔེ་བྱམས་སྐྱོང་ཟླ་བ་འདི་ནང་ལ་བྱེད་ཀྱི་ཡོད། བརྩེ་དུང་བྱེད་ཀྱི་ཡོད། ཁེར་བྱེད་ཀྱི་ཡོད། འདི་ཁྱེད་རང་ཚོ་ག་ཅིག་ཡང་མཐོང་གི་འདུག་ཨ་ནི་འདི་ག་འདྲ་འགྲོ་ཅིག་ཁེར་མཐོང་གི་འདུག་ལབ་ན། ཁྱེད་རང་ཚོ་གི་སོ་སོ་མེ་ཏོག་ཅིག་བཏབ་ཡོད་ན། For example, དེ་money plant ལབ་བྱ། འོ་དེ་འདྲ་ཅིག་བཏབ་ཡོད་ན་ར། ད་འོ་འདི་ལ་ད་ཆུ་དྲུག་དང་ཅིག་དུས་ཚོད་དུས་ཚོད་ཏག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 ་འགྲོ་ཞིག་སྤྲད་ཐུབ་པ་བྱེད་འོ། དང་འོ་ད་གམ་སྐྱེ་རི་ལེ་ཤན་ཤིབ་ལ་ཡིན་པ་ཡིན་ནའི་སོ་སོ་གི་དུས་ཚོད་དུས་ཚོད་ལ་ཏིག་ཅིག་དུས་ཚོད་བཏང་དགོས་ས་ལ་བཏང་ཡ་འགྲོ་དང་ཁེ་རིང་བྱེད་འགྲོ་དང་ཅིག་འོ་འདི་ཚང་མ་བྱེད་དགོས་ཀྱི་ཡོད་པ་ཞིག་ཁྱེད་རང་ཚོ་ལ་དྲན་གསོ་རེད། ཨོ་ཁེ། ད་འདི་ཁྱེད་རང་ཚོ་རི་ལེ་ཤན་ཤིབ་འདི་བཟའ་ཚང་ཡིན་སྲིད་རེད། ཨ་ནི་སོ་སོ་གི་ཕ་མ་ཡིན་སྲིད་རེད། ཕ་མ་སོ་སོའི་སྤུ་གུ་དེ་འདྲའི་ག་རེ་ཡིན་པ་ནས་ར། སོ་སོ་གི་སྙིང་ཉེ་བོ་དེ་གི་ལ་ར་དེ་དུས་ཚོད་དེ་འོ་དེ་འདྲའི་བཏང་དགོས་ཀྱི་ཡོད་མཐོང་གི་འདུག For example, མེ་ཏོག་དེ་ལ་ཆུ་གང་གམ་ཚིག་རྒྱག་ནས་བླུག་དགོས་རེད་ར། ཡང་ཆུ་མང་དྲགས་ན་མེ་ཏོག་སྐམ་འགྲོ་གི་རེད། མེ་ཏོག་ཤི་འགྲོ་གི་རེད། རུལ་འགྲོ་གི་རེད། ཆུ་ཉུང་དྲགས་ན་ཡང་མེ་ཏོག་སྐམ་འགྲོ་གི་རེད་ལབ་ཡོད་ར། ད་འོ་འགྲོ་ད་ཅིག་དུས་ཚོད་ཏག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 ་འགྲོ་ཅིག་བཏང་ཐུབ་དགོས་ཀྱི་ཡོད་པ་ཅིག་ཁེ་རིང་བྱེད་ཐུབ་དགོས་ཀྱི་ཡོད་འོ་དེ་འདྲ་འགྲོ་ཞིག་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་འདི་ཁྱེད་རང་གི་ཆེད་དུ་དྲན་གསོ་འགྲོ་ཞིག་ཆགས་ཀྱི་འདུག་ཨ་ནི་ཊེ་རོ་གི་ངོས་ནས་ད་རི་ལེ་ཤན་ཤིབ་ནང་ལ་ཟླ་བ་འདི་ལ་པོ་སི་བི་ལི་ཊིས་ག་རེ་ག་རེ་འདུག་ལབ་ན། ཨ་ནི་ཁ་ཅིག་ལེན་ན་འགྲིག་འདུག་ཨོ་ཁེ། ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་གི་དེ་ཞིག་ད་ན་ཏིས་ཏི་འགྲོ་ལི་དུས་ང་རྒྱལ་འགྲོ་དང་རླུང་འགྲོ་དང་ཁོང་ཁྲོ་འགྲོ་དེ་འདྲ་ཏིས་ཏིས་ཏིས་སླེབས་དེ་སར་དེ་འདི་ཏིས་གཟབ་གཟབ་བྱེད་དགོས་ཡ་ཅིག་མཐོང་གི་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཀྱི་ཆེད་དུ་དཔེ་པོ་སི་ཊིབ་ཨེ་ནར་ཇི་མཐོང་གི་འདུག་དཔེ་ཅིག་བརྩེ་དུང་ཤུགས་ཆེན་པོ་ཡོད། པེ་ཤ་ནེཊ་ཡོད། ཅིག་ཨིམ་པོར་ཊེནཊ་ཤུགས་ཆེན་པོ་ཁྱེད་རང་གིས་སྤྲད་ཐུབ་ཀྱི་ཡོད། ཁྱེད་རང་གི་ལའིཕ་པཱར་ཊ་ནར་ལ་ནི་འགྲིག་འདུག་ཁྱེད་རང་གི་ཕ་མ་སྤུན་མཆེད་ལ་ནི་འགྲིག་འདུག་སྙིང་ཉེ་བོ་དེ་གས་ལ་ཅིག་ཡག་པོ་འགྲོ་ཅིག་དཔེ་པྲོ་ཊེག་ཤན་ཤུགས་ཆེན་པོ་སྤྲད་ཐུབ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ད་ཡིན་ན་ཡང་མཚམས་མཚམས་ཡང་དཔེ་ཨོ་ཝར་པྲོ་ཊེག་ཤན་འགྲོ་པྲོ་ཊེག་བྱེད་སྲིད་ཀྱི་འགྲོ་ཞིག་བྱ་ཡ་ཅི་མེད། དེ་འོ་དེ་གི་ད་ག་རང་ནར་ཅར་གྱི་ཨེ་ནར་ཇི་ལ་ཡིན་ད། ནར་ཅར་ཨོ་ཝར་པྲོ་ཊེག་བྱས་ན་ངས་ད་གིན་ཞུ་བ་ནང་བཞིན་མེ་ཏོག་ནང་ལ་ཆུ་མང་དྲགས་ན་མེ་ཏོག་རུལ་འགྲོ་གི་རེད་ལབ་ཞུ་ར། འོ་འདྲ་ཨོ་ཝར་པྲོ་ཊེག་བྱེད་ག་འགྲོ་ན་ཨ་ནི་ཡང་རི་ལེ་ཤན་ཤིབ་དེ་ ཅིག་ཏག་ཏག་འགྲོ་ཐུབ་མ་རེད་ལབ་ཡ་ཞིག་འོ་དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་ར། ཡང་ཅིག་ཏག་ཏག་འདྲ་བོ་ཞིག་བྱེད་དགོས་ཡ་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་གི་ཨེ་ནར་ཇི་ར། ཨ་ནི་ཁྱེད་རང་གི་སོ་སོ་ཟླ་བ་འདི་ནང་ལ་ཡང་སོ་སོའི་སེམས་ཀྱི་སྐད་ཆ་འདྲ་བོ་དང་ཕི་ལིང་འདྲ་བོ་དང་མང་པོ་ཅིག་ད་ཞེ་དྲག་ཕར་ཚུར་ཤེས་ཀྱི་མེད་པ་འོ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ར། ཅིག་ཕར་ཚུར་ཞེ་དྲག་ཤེས་ཀྱི་མེད་པ་སོ་སོ་དེ་ཞིག་སོ་སོ་ཡི་སེམས་ཀྱི་ཚོར་བ་དེ་གི་སོ་སོ་རང་གིས་ཧེན་ཌལ་བྱེད་ཐུབ་ཀྱི་ཡོད་པ་བྱེད་ཀྱི་ཡོད་པ་དེ་འདྲ་ལ་ནི་མ་འགྲིག་པ་མི་འདུག་ར། ཨོ་ཁེ། འོ་འདི་འདྲ་འདྲ་བོ་ཅིག་རི་ལེ་ཤན་ཤིབ་ནང་སླེབས་ཀྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་རི་སོལ་བྱ་རྒྱུ་པོ་རོབ་ལེམ་འདི་ག་རེ་དང་ག་རེ་ཡོད་ནའི་འོ་འདི་ཚང་མ་ད་ཟླ་བ་འདི་ནང་ལ་རི་སོལ་ཡང་བྱ་ཐུབ་ཀྱི་ཡོད་པ་འོ་འདི་ཡང་མཐོང་གི་འདུག་ལབ་ཞུ་ཡ་ཡིན། ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་བྱེད་ནི་དེ་འདི་ནང་ལ་ཅིག་འཁྲུག་བསྡད་འདུག་ད་པོ་རོབ་ལེམ་དེ་འདི་ག་རེ་འདྲ་བོ་ཞིག་ཆུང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 ་འདྲ་བོ་ག་རེ་འདྲ་བོ་ཞིག་འགྲོ་བསྡད་ཀྱི་ཡོད་ནའི་ཟླ་བ་འདི་ནང་ལ་དཔེ་གཙང་མ་ཆགས་ཀྱི་ཡོད། རི་སོལ་ཆགས་ཀྱི་ཡོད། འོ་འདི་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་འདི་ཡིན་དུས་ཁྱེད་རང་ཚོ་གི་མེན་དེ་འདི་རེད་ཤག་དེ་ཨོ་ཝར་པྲོ་ཊེཀ་བྱས་འདུག་དང་ཅིག་འོ་འདི་ཤུགས་ཆེན་པོ་ཨེ་ནར་ཇི་སླེབས་ཀྱི་འདུག་ན་དེ་དེ་ཧེན་ཌལ་བྱེད་དགོས་ཀྱི་ཡོད། འོ་འདི་འདྲ་མཐོང་གི་འདུག་ཡིན་ནའི་ཟླ་བ་འདི་ནང་ལ་ཁྱེད་རང་སེམས་ཁྲལ་སྐྱེ་བྱེད་དགོས་མཐོང་གི་མི་འདུག་ཧེན་ཌལ་བྱེད་ཀྱི་ཡོད་པ་མཐོང་གི་འདུག་སོ་སོ་གི་ཚོར་བ་དེ་གི་དེ་ཞིག་ཧེན་ཌལ་བྱེད་ཀྱི་ཡོད་ར། ང་ཚོ་ཚོར་བ་དེ་ཤུགས་ཆེན་པོ་འདྲ་བོ་ཞིག་སླེབས་དུས་ནི་འོ་འདི་ནང་ཚང་མ་རླུང་སླེབས་འགྲོ་དང་ཁོང་ཁྲོ་སླེབས་འགྲོ་དང་ང་རྒྱལ་སླེབས་འགྲོ་དང་དེ་ཚང་མ་སླེབས་འགྲོ་དང་དེ་འདི་ཚོར་བ་དེ་དཔེ་བེ་ལེན་སི་བྱེད་དགོས་ཡ་དེ་ཁྱེད་རང་གིས་སོ་སོ་ཟླ་བ་འདི་ནང་ལ་བྱེད་ཀྱི་ཡོད་པ་མཐོང་གི་འདུག་ཨ་ནི་རི་ལེ་ཤན་ཤིབ་ལ་དཔེ་ནར་ཅར་རིང་བྱེད་ཀྱི་ཡོད། ད་ཅི་ཅིག་གི་ཆེད་དུ་པོ་རོ་པོ་སལ། ཨོ་ཁེ། ཨ་ནི་གང་ལྟར་ཁྱེད་རང་ཚོ་གི་པོ་རོབ་ལེམ་ག་རེ་ཡོད་ནའི་རི་སོལ་ཆགས་ཀྱི་ཡོད། ད་འདི་པོ་རོབ་ལེམ་འདི་ཁྱེད་རང་གི་སོ་སོ་ཕ་མ་སྤུན་མཆེད་མཉམ་དུ་ཡིན་སྲིད་རེད། གྲོགས་པོ་གྲོགས་མོ་མཉམ་དུ་ཡིན་སྲིད་རེད། བཟའ་ཚང་ནང་ལ་ཡིན་སྲིད་རེད། སོ་སོ་ད་ལྟ་ར་འོ་འདི་རི་སོལ་ཟླ་བ་འདི་ནང་ལ་དཔེ་གཙང་མ་ཆེན་ཆགས་ཐུབ་ཀྱི་ཡོད། དེ་འདྲ་ཞིག་མཐོང་གི་འདུག་དེ་བྱས་ནས་ག་རེ་ཁ་རི་ཡར་སྒང་ལ་ར། ཁ་རི་ཡར་སྒང་ལ་ཁྱེད་རང་ཚོ་གི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཁ་རི་ཡར་སྒང་ལ་སླེབས་ཡོང་དུས་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཟླ་བ་འདི་ལ་ཁ་རི་ཡར་གྱི་ཨེ་ནར་ཇི། ཨོ་ཁེ། ད་འདི་མང་དྲགས། ཁ་རི་ཡར་སྒང་སླེབས་དུས་ཨེ་ནར་ཇི། ཁ་རི་ཡར་སྒང་ལ་ཁྱེད་རང་ཚོ་ཟླ་བ་འདི་ནང་ལ་དེ་ཅིག་ང་རི་ལེག་སི་ང་ལ་ཡོད་རི་ལེག་སི་དགོས་འདུག་ལབ་འགྲོ་ཡིན་སྲིད་རོ། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ཟླ་བ་འདི་ནང་ལ་ང་དེ་ཅིག་ཝེ་ཀེ་ཤན་འགྲོ་དང་ནི་འོ་དེ་འདྲ་དེ་ཅིག་དེ་ལྷོད་ལྷོད་འགྲོ་དེ་གི་བསམ་ཡས་དེ་འདྲ་བྱུང་ཡ་ཡིན་སྲིད་རོ། ཨོ་ཁེ། ཟླ་བ་འདི་ནང་ལ་འོ་དེ་འདྲ་དེ་བྱུང་གི་ཡོད། ཁྱེད་རང་ལ་ཉི་མ་གཅིག་གཉིས་འགྲོ་ཅིག་ལྷོད་ལྷོད་དེ་ཡ་བྱུང་གི་ཡོད། དེ་འདྲ་ཡང་མཐོང་གི་འདུག་ཨ་ནི་འདི་བྱས་ནས་ཨོ་ཁེ། ད་ཁ་ཤས་ཅིག་གི་ཆེད་དུ་ཡང་གོ་སྐབས་གསར་པ་དེ་འདྲ་ཁྱེད་རང་ལ་ད་ཇོབ་ཨོ་པོར་ཅུ་ནི་ཊི་དེ་འདྲ་དགོས་འདུག་བསམ་མཁན་དེ་གའི་ཆེད་དུ་ཡིན་སྲིད་རེད། ཡང་ན་ཕའི་ནན་ཤལ་སྒང་ལ་ང་བི་ཛི་ནེ་སི་ཞིག་བྱེད་དགོས་བསམ་མཁན་དེ་གའི་ཆེད་དུ་ཨའི་ཌི་ཡ་ཡག་པོ་ཞིག་འོ་དེ་འདྲ་བྱུང་གི་ཡོད་པ་འདི་ཁྱེད་རང་གི་ལས་ཀ་འགོ་བཙུགས་ཀྱི་ཡོད་མཐོང་གི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཇོབ་ལ་ངས་ད་གིན་སྔོན་ལ་ལས། ཁྱེད་རང་ཚོ་སེམས་ནང་ལ་ཅིག་འདུག་དེ་ང་འདི་རང་སྒྲུབ་དགོས་ཡོད་བསམ་དེ་འདྲ་ཅིག་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད། ཨོ་ཁེ། ད་དེ་འདྲའི་སྒྲུབ་དགོས་ཡོད་བསམ་དེ་ངས་དེ་ཚོ་དེ་འདི་རང་སྒྲུབ་དགོས་ཡོད་བསམ་པ་དེ་ནི་མ་ཞིག་དོན་དེ་རང་ནི་ཁྱེད་རང་གི་ཆེད་དུ་ལམ་ཁ་གཞན་པ་ཡང་མང་པོ་འདྲ་ཅིག་འདུག་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ཡང་ཁ་ཤས་ཅིག་གི་ཆེད་དུ་ཊེ་རེ་ཝེལ་བྱས་དེ་འདྲས་ཡིན་སྲིད་རེད། ཕར་ཚུར་ཅིག་ས་ཆ་གཞན་པ་ཅིག་ལ་ང་ལས་ཀ་ཡི་དོན་དག་ལ་ཡིན་སྲིད་རེད། ག་རེ་ཡིན་པ་ནི་ཅིག་ང་ས་ཆ་གཞན་པ་ཅིག་ལ་འགྲོ་གི་ཡིན་ལ་འཆར་གཞི་སྒྲིག་ཡ་དེ་འདྲས་འགྲོ་གི་ཡོད་པ་དེ་འདྲས་ཡིན་སྲིད་རེད། འོ་དེ་འདྲས་ཡང་མཐོང་གི་འདུག་ཨ་ནི་ལས་ཀ་ཡི་དོན་དག་ལ་ལབ་དུས་ཁྱེད་རང་ཚོ་སི་མུཐ་ལི་མདུན་ལམ་སྒང་ལ་འགྲོ་གི་ཡོད་དེ་འདྲས་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་སེམས་ནང་ལ་ཅིག་ལས་ཀ་ཏག་ཏག་འདྲ་བོ་ཅིག་འགྲུབ་མ་སོང་ཅིག་འགྲིག་མ་སོང་བསམ་ཡ་འདྲ་ལས་ཀ་ཡི་ངོས་ལ་ག་རེ་དང་ག་རེ་སེམས་ཁྲལ་འདྲ་བོ་ཁྱེད་དེ་ཉིད་ཡོད་པ་ཡིན་ནའི་དེ་གས་ཁྱེད་རང་ཚོ་ནང་ལ་ཁ་ཤས་ཅིག་གི་ཆེད་དུ་འདི་ཨེ་ནར་ཇི་སླེབས་ཀྱི་འདུག་ར། སེམས་ལ་སེམས་ཁྲལ་འདྲ་བོ་མང་པོ་ཁྱེད་དེ་ལས་ཀ་ཡི་དོན་དག་ལ། འདི་ཨེ་ནར་ཇི་དེ་ནི་མ་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་འདོན་ཐུབ་འདུག་ད་འདི་དུས་ཡ་ལ་ཁྱེད་རང་ཚོ་བསམ་བློ་གཅིག་སྒང་ལ་འཁྱེར་ནས་བསྡད་བསྡད་ཆོག་འདི་རང་ལ་ནི་འོ་འདི་ནི་མ་འདོན། ཨ་ནི་སོ་སོ་གོ་སྐབས་གཞན་པ་འདྲ་འདུག་ད་ལས་ཆོག་ཨ་ནི་འོ་འདི་སྒང་ལ་འཆར་གཞི་སྒྲིག་འོ་འདི་སྒང་ལ་མདུན་ལམ་འདི་སྒང་ལ་འགྲོ་ཡོང་དུས། ཨ་ནི་སོ་སོ་འདི་སི་ཅུ་ཨེ་ཤན་ཅིག་ཡོད་ར། སེམས་འདི་ཁྱེར་ཏེ་རྒྱུ་མི་རྒྱུ་བྱུང་སྟེ་འདི་སི་ཅུ་ཨེ་ཤན་འདི་ནི་མ་འདོན་ཐུབ་ཀྱི་འདུག་ལས་འདི་སླེབས་འདུག་ད་ཨོ་ཁེ། དེ་བྱས་ནས་ད་ཁྱེད་རང་ཚོའི་ཆེད་དུ་གུཌ་ནིའུ་སི་དེ་འདྲ་སླེབས་ཀྱི་འདུག་ཁྱེད་རང་ཚོ་སོ་སོ་ད་ཇོབ་ཨོ་པོར་ཅུ་ནི་ཊི་འདུག་དང་དེ་འདྲ་དེ་འདྲ་གི་ཆེད་དུ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ཅིག་ག་ལབ་རེད། ཨིན་ཊར་བིའུ་འགྲོ་འདྲ་འགྲོ་དང་ཨེག་ཛམ་འགྲོ་དང་ཨེ་འགྲོ་དང་ག་རེ་ཡིན་པ་ནས་དེ་གི་ཆེད་དུ་ཡང་པོ་སི་ཊིབ་རི་ཛལ་ཊི་དེ་འདྲ་ཅན་སེ་སི་ཤུགས་ཆེན་པོ་ཁྱེད་རང་གི་ཆེད་དུ་གཏོང་གི་འདུག་ད་དེ་བྱས་ནས་སློབ་ཕྲུག་དེ་གའི་གི་ཆེད་དུ་ར། སློབ་ཕྲུག་དེ་གའི་གི་ཆེད་དུ་ཟླ་བ་འདི་ནང་ལ་ཡ་ད་ག་རང་འདི་སྔོན་གྱི་ཀར་དེ་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ར། དེ་ཡིན་དུས་སློབ་ཕྲུག་དེ་གའི་གི་ཆེད་དུ་གཅིག་འདུག་ཁྱེད་རང་ཚོ་ཡག་པོ་འགྲོ་ཞིག་ཟླ་བ་འདི་ནང་ལ་བྱེད་ཐུབ་ཡོད། ཁྱེད་རང་ཚོ་ཀོམ་པི་ཊི་འགྲོ་བྱེད་ཡ་འགྲོ་ད་ཅིག་ཡོད་ར། ཀོམ་པི་ཊི་ཤན་འགྲོ་སློབ་གྲྭ་ལ་འགྲོ་ཡ་འགྲོ་ད། འོ་འདི་ནས་ག་རེ་བྱས་པ་ཡིན་པ་ནས་ཁྱེད་རང་གི་ཐོབ་ཀྱི་ཡོད། ཁྱེད་རང་ལ་བྱ་དགའ་ཐོབ་ཀྱི་ཡོད། འོ་འདི་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཁྱེད་རང་ལ་ཡང་ན་ཁྱེད་རང་གི་སློབ་སྦྱོང་དང་ཁྱེད་རང་གི་སི་ཀིལ་གྱི་ངོས་ནས་ར་ཨ་ནི་ཁྱེད་རང་ལ་ཅིག་རྒན་ལགས་དེ་གས་ཀྱི་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ད་འཛིན་གྲྭ་ད་སློབ་གྲྭ་ནང་ལོགས་ཀྱི་ད་ཚང་མ་ཅིག་ཡུ་ནི་ཝར་སི་ཊི་ཡིན་པ་ཡིན་ན་ཚང་མ་གི་ད་ཁྱེད་རང་ལ་འོ་ད་ཁྱེད་རང་དཔེ་ཡག་པོ་ ཀྱི་འདུག་ལབ་ནས་ཁྱེད་རང་གི་ཆེད་དུ་ཅིག་ཁྱེད་རང་སི་ཊེཇ་སྒང་ལ་སླེབས་ནས་ཅིག་བྱེད་ཀྱི་ཡོད་བ། ཅིག་པི་རེ་ཛེན་ཊི་བྱེད་ཀྱི་ཡོད་བ། འོ་འདི་གི་ཆེད་ནས་ཁྱེད་རང་ལ་ཅིག་བྱ་དགའ་ཐོབ་ཀྱི་ཡོད་བ་ལབ་ནས་མ་འགྲིག་པ་མི་འདུག་ཡང་ན་ཁྱེད་རང་ལ་དཔེ་ངོ་ཤེས་པ་མང་པོ་བྱུང་ཅིག་ཡག་པོ་བྱས་སོང་ལབ་ནས་ཅིག་བསྟོད་ར་འདྲ་མང་པོ་བཏང་གི་ཡོད་བ་ལབ་ནས་མ་འགྲིག་པ་མི་འདུག་ཟླ་བ་འདི་གི་ཨེ་ནར་ཇི་སློབ་ཕྲུག་གི་ཆེད་དུ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ཡག་པོ་འདུག་ད་འདི་བྱས་ནས་ག་རེ་ལབ་ཀྱི་རེད། སློབ་ཕྲུག་བྱེད་ས་འདི་བྱས་ནས་ལས་ཀ་བྱེད་མཁན་དེ་གས་ད་ཇོབ་ཨོ་པོར་ཅུ་ནི་ཊི་དེ་འདྲའི་དགོས་འདུག་བསམ་མཁན་དེ་གས་ཀྱི་ཆེད་དུ་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་ཨོ་པོར་ཅུ་ནི་ཊི་དེ་འདྲ་རག་ཡ་ཆེད་དུ་དེ་ཞིག་ཀམ་པི་ཊི་བྱེད་དགོས་ཁེལ་སྲིད་ཀྱི་འདུག་ལབ་ནས་ཞུ་ཡ་ར། ད་དེ་ཞིག་ཨིན་ཊར་བིའུ་འགྲོ་ཡིན་པ་ནས་ད་སིཊ་ལྔ་མ་གཏོགས་མི་འདུག་ལབ་དུས་མི་10་15་ད་50་དེ་འདྲ་ལས་ཡ་དུས་ཁྱེད་རང་དེ་ཀམ་པི་ཊི་བྱེད་དགོས་ཁེལ་དེ་འདྲ་ཡིན་སྲིད་རོ། ཁྱེད་ད་ཡང་ཇོབ་ཨིན་ཊར་བིའུ་འགྲོ་ཁྲིད་མཁན་དེ་གས་ཀྱི་ཆེད་དུ་ར། ཨ་ནི་ད་ཇོབ་བྱེད་མཁན་ལས་ཀ་བྱེད་མཁན་དེ་གས་ཀྱི་ཆེད་དུ། ལས་ཀ་བྱེད་མཁན་དེ་གས་ཀྱི་ཆེད་དུ་Two of Cups། ལས་ཀ་བྱེད་མཁན་དེ་གི་ཆེད་དུ་ཟླ་བ་འདི་དཔེ་པོ་སི་ཊིབ་ཀར་མཐོང་གི་འདུག་ཁྱེད་རང་ཚོ་ལ་སཔོར་ཊི་ཡག་པོ་འདུག་ཞིག་ར། པར་ཊི་ནར་ཤིབ་ལབ་ནས་འགྲིག་འདུག་སཔོར་ཊི་ཡག་པོ་སོ་སོ་གི་ལས་ཀ་བྱེད་ས་ལ་སོ་སོ་གི་ཅིག་ལས་ཀ་བྱེད་རོགས་ཀ་ལིག་འདྲ་བོ་དང་སོ་སོ་གི་ད་ལས་ཀ་ལྟ་རྟོག་བྱེད་མཁན་བོ་སི་འདྲ་བོ་དང་འོ་དེ་གས་ཀྱིས་ཁྱེད་རང་ལ་དཔེ་ཅིག་ཟླ་བ་འདི་ནང་ལ་ཅིག་ཁྱེད་རང་ག་རེ་འདྲ་བོ་ཞིག་འདོད་པ་ཡོད་ནས་འོ་འདི་ལ་སཔོར་ཊི་ཕུལ་བྱེད་ཀྱི་ཡོད་བ་དེ་འདྲའི་ཡང་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་འདི་བྱས་ནས་བི་ཛི་ནེ་སི་སྒང་ལ་འགྲོ་མཁན་དེ་གས་ཀྱི་ཆེད་དུ། ཨོ་ཁེ། ད་བི་ཛི་ནེ་སི་སྒང་ལ་འགྲོ་མཁན་དེ་གས་ཀྱི་ཆེད་དུ་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ངས་ཨ་ཅེ་བི་ཛི་ནེ་སི་འགྲོ་གི་མི་འདུག་བསམ་པ་འདྲ་བོ་ཞིག་བྱུང་གི་ཡོད་མཐོང་གི་འདུག་ར། ཡིན་ནའི་ཡང་ཁྱེད་རང་གི་ཅིག་ཏིས་ཅིག་ཅེན་ཇེས་འདྲ་བོ་ཅིག་བི་ཛི་ནེ་སི་ལ་བྱེད་ཐུབ་ཀྱི་འདུག་ཁྱེད་རང་གི་བི་ཛི་ནེ་སི་ནམ་རྒྱུན་ལིཌ་བྱེད་སྟངས་ལ་ཏིས་ཅེན་ཇི་འདྲ་བོ་ཅིག་འཁྱེར་ཐུབ་ཀྱི་འདུག་ཨེ་ད་ད་ལ་ཤི་ར། ཅེན་ཇི་ལབ་ན་ཕོར་ཨེག་ཛམ་པལ་ཁྱེད་རང་གི་ཨོཕ་ལའིན་བི་ཛི་ནེ་སི་བྱེད་བསྡད་ཀྱི་ཡོད་ན་ཡང་ཁྱེད་རང་གི་བི་ཛི་ནེ་སི་དེ་ཁྱེར་ནས་ཏིས་ཨིན་ཊར་ནེཊ་ནང་བླུག་ཐུབ་ཡ་འདྲ་བོ་དང་ཏིས་ཁྱབ་བསྒྲགས་བཏང་ཐུབ་ཡ་འདྲ་བོ་དང་འོ་དེ་འདྲའི་འདྲ་བོ་ཞིག་འདུག་ཨེ་ད་ད་ལབ་ཀྱི་འདུག་ར། ཨ་ནི་ཁྱེད་རང་ལ་འོ་དེ་གི་བྱས་ནས་ནི་ཕའི་ནན་ཤལ་དངུལ་ལབ་ཀྱི་ར། དངུལ་མ་ནི་ཕའི་ནན་ཤལ་གེན་ཤུགས་ཆེན་པོ་བྱུང་གི་ཡོད་འོ་འདི་མཐོང་གི་འདུག་ར། ཨ་ནི་བི་ཛི་ནེ་སི་ལ་འོ་འདི་བྱས་ཟིན། འདི་བྱས་ནས་ད་ཆོས་ལགས་ཚོ་རྣམ་པ་ཚོའི་ཆེད་དུ་ག་རེ་འདྲ་བོ་ཞིག་སླེབས་ཀྱི་འདུག་ཟླ་བ་འདི་ནང་ལ་ར། ཟླ་བ་འདི་ནང་ལ་ག་རེ་འདྲ་བོ་ཞིག་ཧ་གོ་དགོས་ཀྱི་འདུག་ཨོ་ཁེ། མང་དྲགས། Queen of Wands གི་ཨེ་ནར་ཇི། ཁྱེད་རང་ཚོ་སྤྱིར་བཏང་ནས་སོ་སོ་ཅིག་ཝིག་ཊོ་རི་འདྲ་བོ་ཕིལ་བྱེད་ཀྱི་ཡོད་མཐོང་གི་འདུག་ཟླ་བ་འདི་ནང་ལ་ད་ངས་ཡག་པོ་སོ་སོ་ཅིག་བྱེད་ཐུབ་ཀྱི་འདུག་བསམ་པ་འདྲ་བོ་ཅིག་ཡིན་སྲིད་རོ། ཁྱེད་ཡག་པོ་འདྲ་བོ་ཞིག Queen of Wands གི་ཨེ་ནར་ཇི། ཅིག་སོ་སོ་ནམ་རྒྱུན་ག་རེ་དང་ག་རེ་ཅིག་གི་ལམ་ཁ་སྒང་ལ་འགྲོ་གི་ཡོད་པ་ཡིན་ན་ཡང་ད་འདི་ཆོས་ཅིག་སྦྱང་ཡ་གཞུང་སྦྱང་ཡ་ག་རེ་ཡིན་པ་ནི་ཅིག་སྒང་ལ་འགྲོ་གི་འགྲོ་གི་འགྲོ་གི་ཨ་ནི་སོ་སོ་དཔེ་འདོད་པ་ཤུགས་ཆེ་རེ་ཆེ་རེ་ལ་ཡ། ཨ་ནི་དཔེ་འདི་སྒང་ལ་ཨོ་ད་ང་ཡག་པོ་ཤེས་ཀྱི་འདུག་ལབ་ཟླ་བ་འདི་ནང་ལ་ཅིག་ཤེས་ཀྱི་འདུག་ལབ་ནི་ཀོན་ཕི་ཌེན་སི་ལེ་ཝེལ་མཐོན་པོ་ཞིག་ཡང་འོ་འདི་ཨེ་ནར་ཇི་མཐོང་གི་འདུག་ར། ངས་ལམ་སྟོན་བྱེད་ཐུབ་ཀྱི་འདུག་བསམ་པ་ནང་བཞིན་ངས་ཤེས་ཀྱི་འདུག་འགྲོ་འོ་འདི་འདྲ་འདྲ་ཞིག་ར། ཨ་ནི་དེ་ཡིན་དུས་ཁྱེད་རང་ཚོ་ད་སེམས་ནང་ལ་ཅིག་འབྱུང་ས་མ་རེད་འགྲིག་ས་མ་རེད་ལབ་སེམས་ཁྲལ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད་ན་འོ་འདིའི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་དེ་ནི་མར་འདོན་ཐུབ་ཀྱི་ཡོད་མཐོང་གི་འདུག་ག་ཅི་ལབ་Queen of Wands གི་ཨེ་ནར་ཇི་ར། ད་ང་བྱེད་ཐུབ་ཀྱི་འདུག་ད་ངས་ཡང་འོ་ད་སོ་སོ་ང་ཡང་ཅིག་སྦྱང་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་འདུག་འཇོན་ཐུབ་ཀྱི་འདུག་ལམ་སྟོན་བྱེད་ཐུབ་ཀྱི་འདུག་བསམ་ཡས་འདྲ་བོ་དང་འོ་འདི་ལ་ཡང་ཅིག་ང་འགྲིག་གི་མི་འདུག་ང་ཏག་ཏག་འདྲ་བོ་ཞིག་འགྲོ་ཐུབ་ཀྱི་མི་འདུག་ཤེས་ཡོན་ཨི་ཀམ་ཞིག་སྦྱང་ཐུབ་ཀྱི་མི་འདུག་ལམ་ཁ་སྒང་ཏག་ཏག་འགྲོ་ཐུབ་ཀྱི་མི་འདུག་བསམ་ཡས་འདྲ་བོ་སེམས་ཁྲལ་འདྲ་བོ་འབྱུང་གི་ཡོད་ཡིན་སྲིད་རོ། ཨོ་ཁེ། དེ་གས་ནི་མར་འདོན་ཐུབ་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་སོ་སོ་ཨོ་ད་ངའི་ཆེད་དུ་འདི་རེད་ཤག་ལབ་ནས་སོ་སོ་ལ་ལམ་ཁ་བཟང་པོ་ཞིག་རྙེད་ཀྱི་ཡོད་པ། ཨ་འདིའི་རྒྱབ་ལོགས་འགྲོ་གི་ཡོད་པ་འདི་མཐོང་གི་འདུག་ར། ཨ་ནི་སོ་སོ་ཟླ་བ་འདི་ནང་ལ་ཨ་ནི་སོ་སོ་གི་ད་ཡི་དམ་ད་སོ་སོ་གི་སྲུང་མ་སོ་སོ་གི་ལྷ་ག་རེ་ཡོད་ནི་ད་འོ་འདི་མཉམ་དུ་དཔེ་ཅིག་ཀ་ནེག་ཤན་ད་ཁྱེད་རང་གི་ནམ་རྒྱུན་ད་ཞལ་འདོན་འདྲ་བོ་ཐོན་བསྡད་འདྲ་བོ་ད་ཅིག་ནམ་རྒྱུན་ནས་རི་ཅུ་ཨལ་འདྲ་བོ་བྱེད་བསྡད་ཅིག་ཡོད་རྒྱུ་འདི་དང་ཨ་ནི་དཔེ་ཁྱེད་རང་གི་ཅིག་འབྲེལ་བ་ཤུགས་ཆེན་པོ་འདྲ་བོ་ཅིག་ཕིལ་བྱེད་འོ་ད་ང་ལ་དངོས་གནས་གྲོགས་ཤུགས་ཆེན་པོ་གནང་གི་འདུག་བསམ་ཡས་འདྲ་བོ་ཞིག་འོ་འདི་འདྲའི་གི་ཚོར་བ་བྱུང་གི་ཡོད་པ་མཐོང་གི་འདུག་ཟླ་བ་འདི་ནང་ལ་ར། Ten of Pentacles གི་ཨེ་ནར་ཇི། ཨོ་ཁེ། ཡང་ཁྱེད་རང་ཚོ་སོ་སོ་ད་ནང་མི་སྤུན་མཆེད་མཉམ་དུ་ཐུག་ཡས་ཀྱི་གོ་སྐབས་དེ་འདྲ་བྱུང་ཡ་ཡང་ན་འཛོམས་འཛོམས་སྐྱིད་སྐྱིད་བྱེད་ཡས་ཀྱི་གོ་སྐབས་དེ་འདྲ་བྱུང་ཡ་དེ་འདྲ་ཡང་མཐོང་གི་འདུག་ལབ་ཞུ་ཡ་ཡིན། ཨོ་ཁེ། འདི་བྱས་ནས་ད་སི་པི་རི་ཅུ་ཨལ་ད་སོ་སོ་ད་སྒོམ་ཉམས་ལེན་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་མཁན་དེ་གའི་ཆེད་དུ་ཟླ་བ་འདི་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཟེར། ཨོ་ཁེ། ད་སྒོམ་ཉམས་ལེན་སྒང་འགྲོ་དུས་དུས་ཨོ་ང་ད་ད་དུང་ཡར་རྒྱས་དཔེ་མང་པོ་གཏང་དགོས་འདུག་ཨ་བསམ་ཡ་འདི་སེམས་ནང་ལ་ཤུགས་ཆེན་པོ་མཐོང་གི་འདུག་ར། ད་ང་གཞི་ནས་སྦྱང་དགོས་འདུག་ཡར་རྒྱས་དཔེ་མང་པོ་གཏང་དགོས་འདུག་ད་དུང་ངས་ཅིག་ཅིག་དཔེ་ལམ་ཁ་འདི་དཔེ་རིང་པོ་རེད་འདུག་ལབ་ཤག་འོ་འདི་ཇར་ནི་འདི་དཔེ་རིང་པོ་འགྲོ་དགོས་ཡ་རེད་ཤག་བསམ་ཡ་འདྲ་བོ་ཅིག་འོ་འདི་འདྲའི་མཐོང་གི་འདུག་ར། སེམས་ལ་ཏིས་ཅིག་ཌིས་ཊ꯭རེག་ཤན་དེ་འདྲ་ཏིས་ཏིས་ཏིས་ད་ང་ཚོ་སྒོམ་རྒྱབ་དེ་དུས་ཡང་བསམ་བློ་འདྲ་མི་འདྲ་འཁོར། འོ་འདི་ནས་སྔོན་མ་ཨ་འདྲ་བྱུང་རྒྱུ་འདྲ་བོ་དང་པཱ་སི་ཊི་དེ་འདྲ་བསམ་བློ་འཁོར་ནས་ཏིས་ཌིས་ཊ꯭རེག་འདྲ་བོ་ཆགས་ཀྱི་ཡོད། འོ་འདི་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ལབ་ཞུ་ཡ། དེ་རྗེས་བྱས་སོ། ཨ་ནི་ད་ཧེལ་ཐི། ཟླ་བ་འདི་ལ་འཕྲོད་བསྟེན་ག་འདྲ་ཞིག་འགྲིག་གི་འདུག་ཟེར། འཕྲོད་བསྟེན་སྒང་ལ་སེ་ཊི་སི་ཕེག་ཊོ་རི་མཐོང་གི་འདུག་ཁྱེད་རང་ཚོ་སེམས་པ་དཔེ་སྐྱིད་པོ་མཐོང་གི་འདུག་དེའི་ཐོག་གི་སེམས་ལ་ཞི་བདེ་མཐོང་གི་འདུག་ཨ་ནི་དཔེ་གྷི་རེ་ཊི་ཕུལ་གྱི་ཨེ་ནར་ཇི་སྒང་ལ་བསྡད་ཀྱི་ཡོད་མཐོང་གི་འདུག་ཨེ་ནར་ཇི་ནང་ནས་བེ་སི་ཊི་པོ་སི་ཊིབ་ཨེ་ནར་ཇི་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གཟུགས་པོ་ཡིན་ནའི་བདེ་ཐང་མཐོང་གི་འདུག་ཡིན་ནའི་ངས་འདི་མཐོང་སོང་ར། ཧའི་པི་རི་སི་ཊེས་ཀྱི་ཨེ་ནར་ཇི། ཡང་སོ་སོ་ཧོབ་སེ་ལ་ཅིག་ཤི་ཡ་འདྲ་བོ་ཅིག་ཡང་མཐོང་གི་འདུག་ཡང་ཅིག་ཧ་གོ་ཡ་འདྲ་བོ་ཅིག་སོ་སོ་ལ་ནིའུ་སི་འདྲ་ཅིག་རག་ཡ་སོ་སོ་ཅིག་གཟུགས་པོ་ནང་ལ་ང་ག་རེ་ཟེར་ལབ་དགོས་རེད། པི་རེག་ནེན་སི་གི་ནིའུ་སི་དེ་འདྲ་ཡིན་ཟེར་རོ། ཁྱེད་ད་ག་རེ་ཡིན་པ་ནི་སོ་སོ་ཅིག་ཧ་གོ་ཡ་ཅིག་ར། ད་ང་པི་རེག་ནེན་ཊི་རེད་ཤག་ལབ་སོ་སོ་ཧ་གོ་ཡ་འདྲ་བོ་ཞིག་མེད། ཁ་ཤས་ཡང་སོ་སོ་ཨེག་སི་པེག་ཊི་བྱེད་ཀྱི་ཡོད་ན་རེད། ད་ལ་སོ་སོ་འདོད་པ་བྱེད་ཀྱི་ཡོད་ན་དེ་གའི་གི་ཆེད་དུ་འོ་འདི་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་ལ་ཅིག་ཧ་གོ་གི་ཡོད་དེ་འདྲ་མཐོང་གི་འདུག་ཡང་ན་མའིན་སེ་ཊི་གི་ངོས་ནས་སོ་སོ་ལ་ཅིག་ཨོ་ད་ངའི་སེམས་པ་འདི་ཅིག་སྐྱིད་པོ་འདུག་བདེ་ཐང་ད་ཅིག་གྷི་རེ་ཊི་ཕུལ་གྱི་ཨེ་ནར་ཇི་ལ་བསྡད་པ་ཡིན་པ་ཡིན་ན་དངོས་གནས་ང་སེམས་པ་དཔེ་སྐྱིད་པོ་བསྡད་ཐུབ་ཀྱི་འདུག་དངོས་གནས་ང་ལ་ཅིག་མ་འདྲ་བ་ཡག་པོ་ཞིག་བྱུང་གི་འདུག་བསམ་ཡས་དེ་འདྲ་ཡིན་སྲིད་རེད། འོ་དེ་འདྲ་ག་རེ་ཡིན་པ་ནས་ཅིག་ཟླ་བ་འདི་ནང་ལ་ཧེལ་ཐི་སྒང་ལ་གཟུགས་པོ་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན་སྒང་ལ་སླེབས་དུས་ཅིག་འོ་དེ་འདྲ་ཧ་གོ་གི་ཡོད་པ་དེ་འདྲ་ཞིག་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་ཌི་ཊེལ་ཌི་རི་ཌིང་ད་གམ་ཞིག་ཆགས་སོང་། ཨ་ནི་སོ་སོ་སོ་མེ་སེ་ཇི་དེ་གི་དཔེ་ལེན་གྱི་འོ་སྙིང་རྗེ་མོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གི་རེ་ཛོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་ལ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལ། ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཟླ་བ་འདི་ནང་ལ་ཕྱི་ཟླ་དྲུག་པ་ག་འདྲ་འདྲ་ཞིག་བསྡད་འདུག་ལབ་རི་ལེ་ཤན་ཤིབ་ཀྱི་མེ་སེ་ཇི། ཨོ་ཁེ། Destiny in abundance ལབ་དེ་སླེབས་འདུག Open your heart to receive abundant love universe has to offer. ཁྱེད་རང་ཚོ་དཔེ་སེམས་པ་དཔེ་གུ་ཡངས་པོ་བྱས་ནས་སྐྱིད་པོ་བྱས་ནས་ཅིག་འོ་དེ་འདྲ་དེ་དག་ནི་ཡུ་ནི་ཝར་སི་གིས་ཁྱེད་རང་གི་ཆེད་དུ་དཔེ་བརྩེ་དུང་བརྩེ་བ་འོ་དེ་འདྲ་ཤུགས་ཆེན་པོ་བཏང་ཡོང་གི་རེད་ལབ་དེའི་ཆེད་ལ་འདུག་ར། ནི་ཁྱེད་རང་ལ་དཔེ་ཅིག་བརྩེ་བ་འདྲ་ཁེ་རིང་འདྲ་མང་པོ་འདྲ་ཞིག་ཐོབ་བྱུང་གི་རེད་ལབ་ཞིག་མཐོང་གི་འདུག་ར། With your twin flame is destined event. Okay, destiny ཁ་ཤས་ཅིག་གི་ཆེད་དུ་twin flame connection ནང་ལ་ཡོད་ས་རེད། དེ་གས་ད་ལྟ་གནས་སྐབས་ཅིག་ཁྱེད་རང་ཚོ་སེ་པ་རེ་ཤན་གྱི་ཨེ་ནར་ཇི་ལ་ཡོད་ཡིན་སྲིད་ཀྱི་རེད། དེ་གས་ཀྱི་ཆེད་དུ་ཁྱེད་རང་ཚོ་མགོ་ནས་འཆམ་པོ་ཆགས་ཡ་དེ་ད་ཉག་གཅིག་རེད་འདྲ་ཞིག་ལབ་ཀྱི་འདུག་ཨོ་ཁེ། དེ་ཡིན་དུས་ཁྱེད་རང་ཚོ་ཞེ་པོ་སེམས་ཁྲལ་འདྲ་བྱེད་དགོས་ཡ་འདི་གས་ཡོད་མ་རེད་ལབ་ཞིག་མཐོང་གི་འདུག་ཊེ་རོ་ཁཱར་གྱི་ངོས་ནས་ཟླ་བ་འདི་ཡི་ཆེད་དུ་ཁྱེད་རང་ལ་རི་ལེ་ཤན་ཤིབ་ནང་ལ་ཨེ་ཌ་ཝའི་སི་ག་རེ་འདྲ་ཞིག་བྱེད་ཀྱི་འདུག་ར། ཟླ་བ་འདི་ནང་ལ་ཁྱེད་རང་ཚོ་ཨེ་འགྲོ་ཡིན་ས་རེད། སེམས་ཀྱི་སྐད་ཆ་མང་པོ་ཅིག་སོ་སོ་རྩ་ལ་ཉར་བསྡད་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཡང་ན་ཁྱེད་རང་ཚོ་སེམས་ནང་ལ་འཆར་གཞི་མང་པོ་འདྲ་ཅིག་བསྒྲིགས། ཨ་ནི་ཁྱེད་རང་གི་ཕར་ཚུར་མི་གཞན་པ་ལ་ཞེ་དྲག་ཕར་ཚུར་ཤེར་བྱེད་ཀྱི་མེད་པ། སོ་སོ་འཆར་གཞི་མང་པོ་འདྲ་ཅིག་བསྒྲིགས་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། འོ་དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ཨ་ནི་མཚམས་མཚམས་མེད་སོ་སོ་འོ་དེ་གི་ཆེད་དུ་དཔེ་ལོན་ལི་ཕིལ་བྱེད་ཀྱི་འདུག་ཁྱེད་རང་ཚོ་འབྱུང་སྲིད་འདུག་ག་ཅི་ལ་སོ་སོ་ཕར་ཞེ་དྲག་ཤེར་བྱེད་ཀྱི་མེད་ན་སོ་སོ་སེམས་ནང་ལ་སྐད་ཆ་མང་པོ་འདྲ་ཅིག་ཆགས། ཨ་ནི་དེ་གི་ཆེད་ནས་སོ་སོ་དེའི་ཅིག་གཅིག་པུ་རེད་ཤག་ལ་ལོན་ལི་ཕིལ་བྱས་དེ་འདྲའི་ཡང་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་དེ་འདྲ་བའི་ཨེ་ནར་ཇི་ཅིག་འདུག་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་སེམས་ནང་ལ་ཅིག་ད་ང་དེ་འདྲའི་སི་ཅུ་ཨེ་ཤན་ཅིག་ནས་མར་འདོན་ཐུབ་ཀྱི་མི་འདུག་བསམ་ཡས་ཀྱི་སེམས་པ་འདྲ་ཞིག་རྣམ་རྟོག་འདྲ་ཞིག་མང་པོ་སླེབས་བསྡད་ཀྱི་ཡོད་དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་ར་ད་དེ་ཡིན་དུས་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ཟླ་བ་འདི་ནང་ལ་ར་ད་ཨེམ་པ་རེ་སི་གི་ཨེ་ནར་ཇི་ལ་དེ་ལབ་དེ་སླེབས་ཀྱི་འདུག་ཨོ་ཁེ། ཨེམ་པ་རེ་སི་གི་ཨེ་ནར་ཇི་ལབ་དེ་very beautiful, beautiful, beautiful energy ཆགས་ཀྱི་འདུག་ར། ཨ་ནི་དཔེ་སྙིང་རྗེ་མོ་རེད། མོ་རང་དཔེ་སོ་སོ་ལ་སེལཕ་ཨིམ་པོར་ཊེན་སི་སྤྲད་ཀྱི་རེད། མའིན་སེ་ཊི་ག་ཚོད་གང་ཐུབ་ཐུབ་ཀྱི་དཔེ་པོ་སི་ཊིབ་མའིན་སེ་ཊི་ལ་བཞག་གི་རེད། སོ་སོ་སོ་ལ་རྒྱལ་མོ་འདྲ་ཊ੍ರೀ་ཊི་བྱེད་ཀྱི་མེད། སོ་སོ་གིས་སོ་སོ་ལ་རྒྱལ་མོ་འདྲ་ཊ੍ರೀ་ཊི་བྱེད་འོང་འདི་སྐད་ཤེས་ཀྱི་ཡོད་རེད། ད་རྒྱལ་མོ་ག་འདྲས་བསྡད་ཀྱི་རེད་ལབ་ཤོག་སོ་སོ་དཔེ་སྙིང་རྗེ་མོ་བཟོས། ད་སེམས་པ་ཡིན་ནའི་དཔེ་སྐྱིད་པོ་བཞག་ཡ་འདྲ་དང་ཅིག་འོང་དེ་འདྲའི་གི་ཨེ་ནར་ཇི་སྟོན་གྱི་འདུག་ར། ད་འདི་ཡིན་དུས་སོ་སོ་སོ་ལ་མཐོང་སྤྲད་འོང་དེ་འདྲའི་འདྲ་ཞིག་མཐོང་གི་འདུག་ར། མའིན་སེ་ཊི་དཔེ་ཚང་མ་ཁི་ལི་ཡ་རི་ཊི་བཞག་ཡ་འོང་དེ་མཐོང་གི་འདུག་ར། རི་ལེ་ཤན་ཤིབ་ནང་ལ་གཅིག་བྱས་ན་ཨེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་ད་ལའིཕ་ནང་ལ་སོ་སོ་ལ་ང་སྤུ་གུ་བྱུང་གི་མི་འདུག་བསམ་ནས་སེམས་ཁྲལ་བྱུང་མཁན་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འོང་དེ་ད་མི་ཚེ་ནང་ལ་ང་བྱུང་ཡ་ཡིན་ས་མ་རེད་འགྲོ། ཊ་རའི་མང་པོ་བྱས་ཅིག་མ་འགྲིག་འོང་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ད་འདི་ཡིན་དུས་ཁྱེད་རང་ཚོ་ཡང་དེ་འདྲ་ཡིན་མཁན་དེ་གའི་གི་ཆེད་དུ་ཡང་ཟླ་བ་འདི་ནང་ལ་ཅན་སེས་འདུག་འདི་ཡིན་དུས་ཁྱེད་རང་ཚོ་སོ་སོ་ཅིག་སི་ཀི་རེཊ་ལི་ལབ་ནས་བྲིས་འདུག་ར། ཅིག་སྨན་བཅོས་རིམ་པ་འདྲ་ཅིག་སྟོན་དགོས་ཡ་འདྲ་ཅིག་ཅིག་ཡོད་ར། ད་ག་ཡིན་ནི་འདྲ་ལ་བྲོས་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ནས་ཅིག་འོང་དེ་གའི་གི་བྱས་ནས་སོ་སོ་ལ་ཅིག་ཧེལཔ་འདྲ་བྱུང་རྒྱུ་ཡོད་པ། ཨ་ནི་སོ་སོ་གཟུགས་པོ་ གཅིག་ད་མའིན་སེཊ་དཔེ་པོ་སི་ཊིབ་བཞག་དགོས་འདུག་ལས་དེ་རང་ལབ་ཀྱི་འདུག་ཁྱེད་མའིན་སེཊ་དེ་གཙང་མ་བཞག་ད། ཨ་ནི་འདི་སྨན་བཅོས་རིམ་པ་འདྲ་བོ་བྱེད་ད། ཨ་ནི་སྨན་བཅོས་རིམ་པ་དེ་དམིགས་བསལ་གྱི་དཔེ་ནེ་ཅུ་རལ་སྨན་བཅོས་རིམ་པ་འདྲ་བོ་བྱུང་ན་ཡག་པོ་འདུག་སོ་སོ་ལ་འདོད་པ་ཡོད་རྒྱུ་ནང་བཞིན་གྱི་སྤུ་གུ་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། འོ་འདི་འདྲ་གི་ཨེ་ནར་ཇི་སླེབས་སོང་། རི་ལེ་ཤན་ཤིབ་ནང་ལ་འོ་འདི་འདྲའི་འདྲ་བོ་ཞིག་ཐོན་སོང་ར། ད་འདི་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། ཁ་རི་ཡར་ཕྱོགས་ལ་ད་སོ་སོ་ཡི་ཁ་རི་ཡར་ཕྱོགས་ལ་ག་འདྲ་བོ་ཞིག་སླེབས་ཀྱི་འདུག་ཁྱེད་རང་ཚོ་ཡི་ཁ་རི་ཡར་ཨེ་ནར་ཇི་ག་འདྲ། ཁ་རི་ཡར་ལ་ཁྱེད་རང་ཚོ་ཡི་ར་ཕའི་ནན་ཤལ་གེན་ཡག་པོ་ཞིག་ཡོད་མཐོང་གི་འདུག་ར། ཨ་ནི་སོ་སོ་ད་ངས་ཕའི་ནན་ཤལ་དེ་ཨེ་འདྲ་ཡིན་ས་རེད། ཅིག་དངུལ་འདྲ་བོ་ཞིག་མང་པོ་འདྲ་བོ་ཅིག་བསགས་ད། དེ་ད་འདི་གྷོ་རོཐ་ག་འདྲས་བྱེད་དགོས་ཡིན་ན་བསམ་ཡས་དེ་འདྲ་ཡིན་སྲིད་རེད། ཅིག་དཔལ་འབྱོར་ལོངས་སྤྱོད་འདྲ་བོ་ཅིག་སོ་སོ་ཅིག་དངུལ་འདྲ་བོ་ཅིག་མང་པོ་འདྲ་བོ་ཅིག་བསགས་ཡོད་པ་བྱས། ཨིན་ཝེསཊ་འདྲ་བོ་ཅིག་བྱས་ཡོད་པ་བྱས། ད་ཨིན་ཝེསཊ་མེན་ཊི་འདི་ག་པར་བྱེད་དགོས་ཡིན་ན་ག་འདྲ་བྱེད་དགོས་ཡིན་ན་བསམ་ཡས་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་འདིའི་སྒང་ལ་བསམ་བློ་བཏང་གི་ཡོད་པ། ད་ང་ག་པར་ལ་འདི་ཕའི་ནན་ཤལ་ངེད་ཀྱི་དཀའ་ལས་བརྒྱབ་ནས་པེ་ཤ་བསགས་བཞག་རྒྱུ་འདི་ག་པར་ལ་འདྲ་བོ་ཅིག་ཨིན་ཝེསཊ་བྱས་ན་ནི་ང་ལ་ཁེ་ཕན་མང་པོ་འདྲ་བོ་བྱུང་གི་ཡོད་ན། ག་འདྲ་འདྲ་བོ་ཅིག་ཡིན་ན་བསམ་ཡས་དེ་འདྲ་ཡིན་སྲིད་རོ། ཁྱེད་ཟླ་བ་འདི་ནང་ལ་ཁྱེད་རང་ལ་དེ་ཞིག་ཨིན་ཝེསཊ་མེན་ཊི་དང་དེ་འདྲའི་སྒང་ལ་བསམ་བློ་མང་པོ་དེ་འཁོར་གྱི་ཡོད་པ་དེ་འདྲ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་ཁ་རི་ཡར་གྱི་ཐོག་ནས་སོ་སོ་ཅིག་ཧ་གོ་རྒྱུ་ནོ་ལེཇ་གསར་པ་ཞིག་ཟླ་བ་འདི་ནང་ལ་ཧ་གོ་རྒྱུ་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ལབ་ཞུ་ཡ་ཡིན་ར། དེ་ཞིག་ཆགས་སོང་། དེ་བཞིན་ད་སོ་སོ་སློབ་ཕྲུག་དེ་གའི་གི་ཆེད་དུ། སློབ་ཕྲུག་ཡིན་པ་ཡིན་ན་ཟླ་བ་འདི་ཨེ་ནར་ཇི་ག་འདྲ་བོ་ཞིག་སླེབས་ཀྱི་འདུག་ཨོ་ཁེ། སློབ་ཕྲུག་ཡིན་མཁན་དེ་གའི་གི་ཆེད་དུ་ཟླ་བ་འདི་ཁྱེད་རང་ཚོ་སོ་སོ་ནོ་ལེཇ་ག་རེ་འདྲ་བོ་ཅིག་སྦྱང་དགོས་འདུག་འོ་འདི་སྒང་ལ་དཔེ་ཅིག་ཡོད་ར། དོ་སྣང་ཤུགས་ཆེན་པོ་སྤྲད་འདུག་ཡོད། བསམ་བློ་ཤུགས་ཆེན་པོ་འདི་སྒང་ལ་བཏང་གི་ཡོད། འོ་འདི་འདྲ་མཐོང་གི་འདུག་དཔེ་ཅིག་ཡོད་ར་ད། ང་ད་ཅི་འདི་ད་ང་དུས་ཚོད་ག་ཚོད་བཏང་དགོས་ཐུག་ནས་ང་བཏང་གི་ཡིན། ཨ་ནི་ཡིན་ནའི་ང་ཤེས་པ་བྱེད་ཀྱི་ཡིན་ལབ་ཤོག་ཤེས་ཡོན་འདི། འོ་འདི་འདྲའི་ཨེ་ནར་ཇི་ཅིག་མཐོང་གི་འདུག་ཁྱེད་རང་ཚོ་ར། ཨ་ནི་ཇོབ་ཨོ་པོར་ཅུ་ནི་ཊི་དགོས་འདུག་བསམ་མཁན་དེ་གས་ལ་ཟླ་བ་འདི་ག་འདྲ་ཞིག་བྲིས་འདུག་ཇཇ་མེན་ཊི། ཨོ་ཁེ། ཁྱེད་རང་ཚོ་ལ་ཅན་སི་འདྲ་སླེབས་ཡོད་མཐོང་གི་འདུག་ཁྱེད་རང་གི་སྔོན་མ་ཨིན་ཊར་བིའུ་འདྲ་སྤྲད་ནི་འགྲིག་མ་སོང་། ཏག་ཏག་འགྲུབ་མ་སོང་བསམ་པ་ཡིན་ན་འགོ་ནས་ཟླ་བ་འདི་ནང་ལ་ཊ་རའི་བྱས་ན་ཡང་འགོ་ནས་ཅན་སི་དེ་འདྲ་འབྱུང་གི་ཡོད་མཐོང་གི་འདུག་ཨ་ནི་ཁྱེད་རང་གི་ད་སོ་སོ་དཀོན་མཆོག་ལ་སྨོན་ལམ་བཏབ་ཀྱི་བཏབ་ཀྱི། སོ་སོ་སུ་ལ་ནམ་རྒྱུན་དད་པ་བྱེད་སྨོན་ལམ་བཏབ་ཀྱི། དེ་ལ་སྨོན་ལམ་བཏབ་ཀྱི་བཏབ་ཀྱི་བྱས་ན་འོ་འདི་གི་ལམ་འགྲོ་ཤུགས་ཆེན་པོ་གནང་གི་ཡོད་འདི་ཡང་མཐོང་གི་འདུག་ཨ་ནི་འོ་འདི་གི་བྱས་ནས་འགོ་ནས་ཅན་སི་རག་གི་ཡོད་དེ་འདྲ་ཡང་མཐོང་གི་འདུག་ཨ་ནི་དེ་བྱས་ནས་ག་རེ་ལས་རེད། ཇོབ་བྱེད་མཁན་དེ་ཚོ་ར་ལས་ཀ་བྱེད་མཁན་དེ་གའི་གི་ཆེད་དུ་ཨེ་ནར་ཇི་ག་འདྲ་ཞིག་སླེབས་ཀྱི་འདུག་ཟེར་ན་ཟླ་བ་འདི་ནང་ལ། ད་ཕུལ་གི་ཨེ་ནར་ཇི་དཔེ་ཧེ་པི་ཧེ་པི་ཨེ་ནར་ཇི་སླེབས་ཀྱི་འདུག་ཇོབ་བྱེད་མཁན་དེ་ཚོ་ལ་ད་ང་ཞེ་པོ་ཞེ་པོ་ཅིག་དཔེ་སི་རི་ཡས་ཊུ་ལི་ང་ཅིག་བྱེད་འོ་འདུག་ད་ང་ཅིག་འོ་འདི་འདྲ་ཞིག་འོ་འདི་འདྲ་གི་མཐོང་གི་མི་འདུག་ཁེ། ཅིག་ང་ལས་ཀ་ཡོད་འགྲིག་ཤག་བསམ་ཡས་འདྲ་བོ་ཞིག་རང་འོ་འདི་འདྲ་ཏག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 ་ཊའིམ་ཊེ་བལ་ཏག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 ་འདྲ་བོ་ཞིག་འགྲོ་ཐུབ་ན་འགྲིག་ཤག་འདྲ་བོ་ཞིག་ཡིན་ས་རེད། ཨོ་ཁེ། དཔེ་ཁུལ་འདྲ་བོ་ཞིག་སླེབས་ཀྱི་ཡོད་མཐོང་གི་འདུག་དཔེ་ཨེན་ཇོའི་བྱེད་ཀྱི་ཡོད་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་བི་ཛི་ནེ་སི་བྱེད་མཁན་དེ་ཚོའི་ཆེད་དུ་ད་Queen of Pentacles། ཨོ་ཁེ། Lots of gain། བི་ཛི་ནེ་སི་ལ་ཁེ་ཕན་ཡག་པོ་བྱུང་གི་ཡོད་པ་ཟླ་བ་འདི་ནང་ལ་མཐོང་གི་འདུག་ཨ་ནི་ཆོས་ལགས་རྣམ་པ་ཚོའི་ཆེད་དུ་ཀཱཌ། ཆོས་ལགས་རྣམ་པ་ཚོའི་ཆེད་དུ་ཟླ་བ་འདི་ག་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ཟེར་ན་ར། ཟླ་བ་འདི་ལ་དེ་ཞིག་ཀོན་ཕིའུ་ཤན་སླེབས་ཀྱི་འདུག་ད་ང་ག་བྱེད་དགོས་ཡིན་ན། ད་ང་ག་འདི་སྒང་ལ་དོ་སྣང་ཤུགས་ཆེ་སྤྲད་དགོས་ཡིན་ན། ད་སོ་སོ་ཤེས་ཡོན་ཅིག་སྦྱང་རྒྱུ་ཡིན་ན་ང་ག་འདི་སྒང་ལ་དོ་སྣང་ཤུགས་ཆེ་སྤྲད། སོ་སོ་ཅིག་ལམ་ཁ་ཅིག་ལ་འགྲོ་གི་ཡོད་ན་ང་ག་འདི་གདམ་དགོས་ཡིན་ན་བསམ་པ་ནང་བཞིན་གྱི་ཟླ་བ་འདི་ནང་ལ་དེ་ཞིག་ག་འདི་བྱེད་དགོས་ཡིན་ན་བསམ་ཀོན་ཕིའུ་ཤན་འདྲ་བོ་ཞིག་སླེབས་ཀྱི་ཡོད་མཐོང་གི་འདུག་ཨ་ནི་དེ་ཡིན་དུས་ད་ལམ་སྟོན་ག་རེ་སླེབས་ཀྱི་འདུག་ར། ལམ་སྟོན་ག་རེ་སླེབས་ཀྱི་འདུག་ལམ་སྟོན་ག་རེ་གནང་གི་འདུག་ལབ་ན་ར། ཁྱེད་རང་གི་སེམས་ནང་ལོགས་ལ་ཌིབ་ལེ་ཝལ་གྱི་སེ་ཊིས་ཕེག་ཤན་འདོད་པ་ཚིམ་པོ་ཞིག་ག་འདི་དེ་གི་སྤྲད་ཀྱི་འདུག་འོ་འདི་ལམ་ཁ་དེ་གདམ་ལབ་ཅིག་སླེབས་ཀྱི་འདུག་ད་ཨོ་ཁེ། ད་འདི་ཁྱེད་རང་ཚོ་སོ་སོ་སོ་ལྟ་གི་ལྟ་གི་བྱེད་ད་ར། ད་ང་དེ་ཡས་བྱས་འདུག་ང་དེ་ཡས་བྱས་འདུག་ང་ཤེས་ཡོན་ཡིན་ན་དེ་ཡས་སྦྱང་ཡས་འདུག་དེ་ཡས་བྱས་འདུག་ང་མང་པོ་བྱེད་འདུག་བསམ་ནས་ཀོན་ཕིའུ་ཤན་ཆགས་མཁན་དེ་གས་ཀྱི་ཆེད་དུ་ཁྱེད་རང་ཚོ་ལ་ག་རེ་སླེབས་འདུག་ལབ་ན་ར། ཁྱེད་རང་གི་སེམས་གཏིང་ནང་ལོགས་ནས་ད་སོ་སོ་སོ་ནང་ལོགས་ནས་ད་ཕྱི་ལོགས་ནས་ད་བསམ་བློ་གི་ངོས་ནས་ད་ང་དེ་ཡས་བྱེད་ཀྱི་འགྲོ་འདུག་དེ་ཡས་བྱེད་ཀྱི་འགྲོ་འདུག་ཨེ་འདྲ་སླེབས་དང་། ནང་ལོགས་ནས་ཁྱེད་རང་ལ་བློ་ཚིམ་པོ་བྱུང་ཡས་ཀྱི་ལམ་ཁ་འདི་ག་འདི་རེད་ཤག་འོ་འདི་བདམས་ནས་འོ་འདི་སྒང་ལ་འགྲོ་ཐུབ་པ་བྱེད་སླེབས་འདུག་ཁེ། ལམ་སྟོན་ཆགས་སོང་། ཨ་ནི་འདི་བྱས་ནས་ད་སོ་སོ་ཆོས་ཀྱི་ལམ་ཨ་མ་འདི་སྔོན་ལ་ད་ག་རང་ལས་Ten of Cups གི་energy ད་སྒོམ་ཉམས་ལེན་བྱེད་ནམ་རྒྱུན་ནས་བྱེད་ཡོད་ར། Deeper level of spiritual path སྒང་ལ་འགྲོ་མཁན་ར། སྒོམ་ཉམས་ལེན་བྱེད་མཁན་དེ་གས་ཀྱི་ཆེད་དུ་ད་ག་འདི་སེམས་ཀྱི་ཚོར་བ་ནང་ལ་དཔེ་satisfactory མཐོང་གི་འདུག་ ཨ་ནི་སྒོམ་ཉམས་ལེན་བྱེད་མཁན་དེ་ཚོ་ཡིན་པ་ནི་ཁྱེད་རང་ཚོ་ཡང་མཚམས་མཚམས་ཨེ་འདྲ་འདྲ་ཅིག་སོ་སོ་ཇར་ནི་སྒང་ལ་ཡོད་མཁན་དེ་གས་ཅིག་འཛོམས། ཨ་ནི་ཕར་ཚུར་སྐད་ཆ་བཤད། ང་ཡིན་ན་དེ་འདྲ་དེ་འདྲ་དེ་འདྲ་སྒོམ་རྒྱུ། ང་ཡིན་ན་ད་ཨེ་འདྲ་འདྲ་ཅིག་ཕིལ་བྱེད་ཐུབ་ཀྱི་འདུག་ཨ་ནི་འོ་དེ་འདྲ་དེའི་སྐབས་སུ་ནི་ག་འདྲ་བྱེད་དགོས་ན་ཕར་ཚུར་གཅིག་གཅིག་ནས་ས་ཇེ་ཤན་ལེན་ཡ་འདྲ་བོ་དང་། ཡང་ན་སོ་སོ་གཅིག་འགོ་ཚུགས་པོ་ཞིག་ཙ་ནས་ས་ཇེ་ཤན་ལེན་ཡ་འོ་དེ་འདྲ་འདྲ་བོ་ཞིག་ཟླ་བ་འདི་ནང་ལ་མཐོང་གི་འདུག་ཨ་ནི་སྤྱིར་བཏང་ནས་འོ་དེ་འདྲ་ཚོར་བ་དེ་གི་ཡག་ཐག་ཆོད་འགྲོ་གི་ཡོད་པ་དེ་འདྲ་ཅིག་མཐོང་གི་འདུག་ཨ་ནི་སེམས་ཅིག་སྐྱིད་པོ་འདྲ་བོ་ཞིག་ཞི་བདེའི་སྒང་ལ་གནས་ཀྱི་ཡོད་པ་ཅིག་ཚང་མ་ཡག་པོ་འགྲོ་གི་འདུག་བསམ་པ་ནང་བཞིན་གྱི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ད་ག་རེ་འཕྲོད་བསྟེན་སྒང་ལ་ར་ལྟ་བ་འདི་འཕྲོད་བསྟེན་སྒང་ལ་ཡིན་དུས་ཀྱི་སེམས་ཁྲལ་དགོས་ཀྱི་མེད་པ་མཐོང་གི་འདུག་གཟུགས་པོ་དཔེ་བདེ་ཐང་འདུག་ཨེ་ནར་ཇེ་ཊིག་འདུག་ཕུལ་ཕིལ་མེན་ཊི་འདུག་སེམས་པ་དཔེ་སྐྱིད་པོ་འདུག་ཨོ་ཀེ། ཌེཐ་གི་ཨེ་ནར་ཇི་ད་ཡང་ཅིག་མ་འགྲིག་པ་འདྲ་བོ་ཅིག་སོ་སོ་མི་ཚེ་ནང་ལ་ཅིག་སེམས་པ་སྐྱིད་པོ་མི་སྐྱིད་པོ་འདྲ་བོ་བྱུང་དེ་ཡ་དེ་གས་ནི་མར་ཐོན་ཐུབ་ཀྱི་ཡོད་པ་ཟླ་བ་འདི་དཔེ་ཅིག་སྐྱིད་པོ་བྱས་ནས་འགྲོ་གི་ཡོད་པ་ར། འོ་དེ་འདྲ་མཐོང་གི་འདུག་འདོད་པ་ཚིམ་པོ་བྱས་ནས་བློ་ཚིམ་པོ་བྱས་ནས་དཔེ་སྐྱིད་པོ་བྱས་ནས་འགྲོ་གི་ཡོད། འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ཡིན། ཨོ་ཀེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་འོ་དེ་འདྲའི་འདྲ་བོ་ཞིག་ཆགས་སོང་། ཨ་ནི་དཔེ་ཌི་ཊེལ་རི་ཌིང་ཆགས་སོང་། མེ་སེ་ཇི་དེ་གི་དཔེ་ལིང་ཁེ་པོ་བྱས་ནས་སོ་སོ་རེ་ཟོ་ནེཊ་བྱེད་རྒྱུ་དེ་ཚོ་སྙིང་རྗེ་མོ་བྱས་ནས་ལིང་ཁེ་པོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་པོ་བྱུང་སོང་། ཨ་ནི་ཁྱེད་རང་གིས་རེ་ཟོ་ནེཊ་བྱས་སོང་ན་ཀོ་མེན་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཨ་ནི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ནི་མྱུར་དུ་མཇལ་ཡོང་།